ད་ང་ཚོ་དྲི་བ་དང་ལན་ཁ་ཤས་ཅིག་ད་ང་ཚོ་སྒོམ་རྒྱག་དུས་སྐབས་སུ་ལ་དེ་ནས་རྣམ་རྟོག་མང་པོ་འཕེལ་ནས་དེ་ནས་རྩ་བ་ཉིད་ནས་དེ་ནས་སེམས་དེ་ནས་སྒོམ་ཡག་ལ་དེ་ནས་བསྡད་མ་ཐུབ་པ་འདྲ་བོ་ཅིག་དེ་ནས་སེམས་རྟག་ཏུ་དེ་ནས་གཡེང་བ་ལ་དེ་ནས་གནས་ཡག་གི་ཆ་འབྱུང་བ་ནས་གཡེང་བ་འདྲ་བོ་ཅིག་དེ་ནས་ཤོར་སོང་བ་ཡིན་ན་དེ་ནས་ག་འདྲས་བྱེད་དགོས་ས། ད་དེ་ད་གིན་གང་ཟག་ཁ་ལག་མ་ཟ་སྔོན་ནས་ངས་ལབ་པ་ཡིན། དེ་རང་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། སེམས་ཁྲལ་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཚོ་འདི་དྲན་པ་གྱིས། ཐོ་རུ་རྒྱབ་དགོས་ཀྱི་ཡོད་ན་རྒྱབ་ཤོག་ཡེངས་པ་ཧ་གོ་བ་དེ་དཔེ་མ་སྲིད་ཡག་པོ་རེད། ད་དེ་ཉི་མ་མ་ཤར་བའི་སྔོན་ལ་སྐྱ་རེངས་ཤར་བ་ནང་བཞིན། དེ་ནས་ང་རང་ཚོ་ན་ཡོད་པའི་གི་ད་ཤེས་རབ་ཟེར་ན་ཡེ་ཤེས་ཟེར་ན་ད་དེ་ཚོ་ད་ཡོང་འགྲོ་ཡོང་འགྲོ་བྱེད་པའི་རྟགས་རེད། བྱས་ཙང་ཡེངས་པ་ཧ་གོ་ཡ་དེ། དེ་ནས་ཡེངས་པ་དེ་ཡང་ནས་ཡང་དུ་ཧ་གོ་བ་དེ་ཙམ་གཅིག་གིས་འགྲིག་གི་རེད། དེའི་ལྷག་ཙེ་དེ་ནས་ད་ཡེངས་པ་ཧ་གོ། ད་དེའི་མཇུག་ལ་དེ་ནས་འདི་བྱས་འདི་བྱས། སྤྱིར་བཏང་ཐབས་ཤེས་མ་འདྲ་བ་མང་པོ་ཡོད་རེད་དེ། ཡིན་ནའི་ཐབས་ཤེས་དེ་ཚོ་ད་ལྟ་འདིའི་སྐབས་སུ་དགོས་ཡོད་མ་རེད། དེ་ནས་ཡིན་ན་ཡང་ད་ང་ཚོ་ལ་དེ་ནས་དཔེ་དུས་ཚོད་རིང་པོ་གཅིག་ལ་ལང་ཤོར་ཅིག་ཕྱིན་ཡོད་རེད། ཡེངས་ཡ་ལ་དགའ་ཡ་དེ་དེ་ལ་དཔེ་མ་སྲིད་ཀྱི་དེ་ནས་ང་ཚོ་ལང་ཤོར་ཕྱིན་ཡོད་རེད། དེ་ནས་ཡེངས་ཡ་གི་ཐབས་ཤེས་ད་འཛམ་བུ་གླིང་ལ་ཕལ་ཆེར་ཅ་ལག་བཙོང་ཡ་དང་ཉོ་ཡ་ཅ་ལག་བཙོང་ཡ་དང་ཕལ་ཆེ་བ་ད་99%ལྷག་ད་ཡེངས་ཡ་གི་ཐབས་ཤེས་ཤ་སྟག་རེད། དེ་ནས་དེ་ཡིན་དུས་ག་ན་ང་རང་ཚོ་ལ་ཡང་ད་གོམས་གཤིས་གཅིག་གི་ནང་ནས། དེ་ནས་ཡེངས་ནས་ག་ཚད་ཡིན་ན་ཡེངས་ཨེ་ཐུབ་ལྟ་དགོས་ཡ་ཅིག་དེ་ནས་མ་ཡེངས་པ་སྐར་མ་ཕྱེད་ཀ་ཙམ་བསྡད་ཐུབ་ན་ཐུབ་པ་རེད། དེ་ནས་སྐར་མ་ཕྱེད་ཀ་ཙམ་མཇུག་ལ་དེ་ནས་མ་ཡེངས་པ་དེ་བཟོད་མ་ཐུབ་ནས། དེ་ནས་ཉོབ། དེ་ནས་དཔེ་མཚམས་མཚམས་རྩིག་པ་ཟ་དེ་འདྲ་བྱེད་ཀྱི་ཡོད་འགྲོ། དེ་ནས་དཔེར་ན་ང་རང་ཚོ་དུས་རྒྱུན་མགོ་ན་དུས་མགོ་སྨན་གྱི་འདུག་པེ་ན་ཌོལ་ཟེར་མཁན་ཅིག་ད་དེ་པེ་ན་ཌོལ་ཟེར་མཁན་དེ་ག་རེ་བཟོ་གི་ཡོད་རེད་ཟེར་ན། སེམས་པ་དེ་ད་ལྐུགས་པ་འདྲ་པོ་ཅིག་ཆགས་བཅུག་ཡོད་རེད་བ། ད་དོན་དག་ཚོར་བ་དེ་དཔེ་མངོན་གྱུར་མེད་པ་ཆགས་བཅུག་ནས་ཚོར་བ་དེ་ཕ་ཉེ་ད་ཚོར་བ་སེམས་པས་མ་ཚོར་བ་འདྲ་པོ་ཅིག་ཕལ་ཆེར་ཕལ་ཆེར་བཟོ་གི་ཡོད་པ་འདྲ། དེ་ཡིན་དུས་ག་ན་དེ་ནས་མཉམ་བཞག་འདྲ་པོ་དེ་འདྲ་བྱས་སྒོམ་དེ་འདྲ་བརྒྱབ་ནས་དེ་ནས་གང་ཡང་མ་བྱས་ནས་དེ་འདྲ་བསྡད་དུས་ག་ན་ད་དེ་དེ་ནས་བཟོད་མ་ཐུབ་པ། དེ་ནས་སེམས་པ་ཡེངས་ཡག་གི་དེ་ནས་ཅིག་ཁ་པར་འདྲ་དང་དེ་ནས་སྐད་ཆ་མི་ལ་སྐད་ཆ་བཤད་ཡ་དང་ད་དེ་འདྲའི་གི་ཐབས་ཤེས་ཅིག་བཏང་ཡ་ལམ་སང་ལམ་སང་འགོ་བཙུགས་རུ། དེ་ནས་ཡེངས་པའི་ཡུལ་ཡེངས་ཡུལ་ད་འདོད་པའི་ཡོན་ཏན་དེ་ཚོ་ཡང་དེ་ནས་ཡེངས་པའི་ཡུལ་དེ་ད་ཚར་ཁ་ཤས་ཅིག་བེད་སྤྱོད་བཏང་ཚར་ནས་དེ་ནས་དེ་ཡང་གསར་པ་གསར་པ་དེ་འདྲས་ཅིག་བེད་སྤྱོད་བཏང་ཡ་མེད་ན་དེ་ནས་དེ་ལ་ཉོབ་འགྲོ། བྱས་དུས་ག་ན་ད་ཁྱེད་རང་ཚོ་ལས་དང་པོ་པར་ཏོག་ཙམ་དཀའ་ངལ་ཡོང་གི་རེད་དེ། ཡིན་ན་ད་དེ་གང་སང་བཟོད་པ་སྒོམ་དགོས་རེད། དོན་དག་ཞེ་དྲག་ཞེ་དྲག་རྒྱ་ཆེན་པོ་ཞེ་དྲག་ཞེ་དྲག་གང་ཡང་མེད་པར་ང་ཚོ་ཕ་གི་ཧི་མ་ལ་ཡ་གི་དེ་ནས་གངས་ཏི་སེ་ཆེན་པོའི་ནང་ལ་སྲོག་བློས་བཏང་ནས་དེ་ནས་འཛེགས་ནས་ཡར་གངས་རི་འཛེགས་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། དེ་ང་ཚོ་མི་ནང་མི་གི་དེ་འདྲའི་དཔེ་དཀའ་ངལ་མང་པོ་རྒྱག་གི་རེད། དོན་དག་ཞེ་དྲག་ཞེ་དྲག་ཧ་ལས་པ་དེ་འདྲ་ཡོད་མ་རེད། དེ་འདི་དོན་དག་ཆེན་པོ་ཞེ་དྲག་རེད། རང་ལ་ཡང་དོན་དག་ཆེན་པོ། གཞན་ལ་ཡང་འཛམ་བུ་གླིང་ལ་ཕན་གི་རེད། འདི་བི་པ་ས་ན་སྒོམ་མཁན་འདི་ག་ཚད་ཡིན་ནའི་མང་རུ་ཕྱིན་པ་ཡིན་ན། འཛམ་བུ་གླིང་ལ་ད་དཀའ་ངལ་མ་འདྲ་བ་མང་པོ་རེད་བ། དེའི་ནང་ནས་དཔེར་ན་དཀའ་ངལ་གཅིག་དེ་ཁོར་ཡུག་གི་དཀའ་ངལ་ཅིག་ཡོད་རེད་བ། ཁོར་ཡུག་དང་ད་ཨིན་ཇི་ཁ་ལ་ཨི་ཀོ་ལོ་ཇི་ཟེར་གི་འདུག་ད་དཔེ་ཅིག་ཁོར་ཡུག་ཐམས་ཅད་བཙོག་པ་ཆགས་དེ་འདྲ་ཆགས་ཀྱི་ཡོད་ཟེར་གི་ཡོད་རེད་བ། ཁོར་ཡུག་ད་དཔེར་ན་འབྱུང་བ་ཐམས་ཅད་ཉམས་འགྲོ། དེ་ལ་ཡང་ཞེ་དྲག་ཕན་གི་རེད། ལགས་སོ། ལགས་སོ། ང་ཚོ་དམིགས་བསལ་གྱི་སྒོམ་མ་རྒྱག་ཡོང་དུས་དེ་ནས་ཡང་དེ་ནི་ནམ་རྒྱུན་གྱི་གནས་ཚུལ་ལ་ལྟ་ཐུབ་ཡག་གི་ཐབས་ལམ་ཡོད་རེད་པས། དེ་དམིགས་བསལ་གྱི་སྒོམ་མ་རྒྱག་པའི་སྐབས་ལ། དམིགས་བསལ་ད་གང་ཟག་མ་སྒོམ་པའི་སྐབས་ལ་དེ་ནས་དཔེར་ན་ཟ་ཉལ་འགྲོ་འདུག་འདྲ་པོ་ཞིག་དེ་ནས་ང་ཚོ་ཡང་མུ་མཐུད་ནས་ལྟ་ཐུབ་པ་འདྲ་པོ་ཅིག་ཐབས་ལམ་ག་རེ་ཡོད་ཟེར། ད་སྤྱིར་བཏང་འདི་རེད། མཉམ་བཞག་ཟེར་ད་ད་ལྟ་ང་ཚོ་གཟུགས་པོ་དྲང་པོ་བྱེད་ཡ་དེ། ད་དེ་ཐབས་ཤེས་ཅིག་ཆགས་ཡོད་རེད། དེ་ནས་རྗེས་ཐོབ་ཟེར་མཁན་ཅིག་ཡོད་རེད། དེ་ཡིན་རྒྱུ་མཉམ་བཞག་མ་བྱས་པའི་སྐབས་དེ་རེད། དེ་གཉིས་ཀ་གོ་ས་འདྲ་འདྲ་རེད། རྩ་ཆེ་ཆུང་འདྲ་འདྲ་རེད། མཉམ་བཞག་ལ་རིག་པ་སྒྲིམ། དེ་ནས་རྗེས་ཐོབ་ལ་དེ་ནས་ག་རེ་བྱས་ན་ཡང་འགྲིག་པ་དེ་འདྲའི་དངོས་གནས་བྱས་ན་མ་རེད། དེ་ནས་ཁོ་ཚོས་སྒོམ་རྒྱབ་མཁན་དཔེ་མ་སྲིད་ཀྱི་ད་སྒོམ་རྒྱབ་ནས་ཧ་ཅང་གི་སྒོམ་ཡག་པོ་ཡོད་མཁན་དེ་ཚོ་ལ་དེ་ནས་མཉམ་བཞག་དང་རྗེས་ཐོབ་ཀྱི་དབྱེ་བ་ཡོད་མ་རེད། དབྱེ་བ་དེ་ཉུང་རུ་ཉུང་རུ་འགྲོ། ཡིན་ན་ཡང་ད་ལས་དང་པོ་པ་འགོ་དང་པོ་བཙུགས་དུས་དེ་ནས་མཉམ་བཞག་གི་དུས་ཚོད་ཁག་ཁག་ཅིག་བྱས། དེ་འདྲས་བྱེད་ཡ་དེ་གལ་ཆེན་པོ་ཡིན་འགྲོ། ཡིན་ན་ཡང་དེ་ནས་རྗེས་ཐོབ་ལ་ཡང་ག་རེ་ཟེར་དགོས་རེད། ཏོག་ཙམ་ཏོག་ཙམ་དྲན་ཐུབ་ན་ཡག་པོ་ཞེ་དྲག་རེད། དཔེར་ན་ལུས་ལ་ལྟ་ཡ་དང་ཚོར་བ་ལ་ལྟ་ཡ་དང་དེ་ཚོ་ཏོག་ཙམ་བྱེད་ཐུབ་པ་ན་ཞེ་དྲག་ཡག་པོ་རེད། ཨོ་ཁེ། མཚམས་མཚམས་ང་ཚོ་སྒོམ་རྒྱག་དུས་སྐབས་ལ་དེ་ནས་གཟུགས་པོ་ལ་ཟ་གྲང་ལངས་ཡག་གི་ཚོར་བ་དེ་འདྲ་ཡོང་གི་འདུག་ཨ། ཡིན་ན་ཡང་ང་ཚོ་གི་གཟུགས་པོ་ཡང་འགུལ་སྐྱོད་བཏང་མ་ཆོག་པ་རེད། དེ་འདྲ་བྱེད་འོང་དུས་སྒང་ལ་དེ་ནས་ཏོག་ཙམ་བཟོད་མ་ཐུབ་པ་རེད་དེ། ཡིན་ན་ཡང་བཟོད་ཨེ་ཐུབ་དེ་ནས་ལྟ་དགོས་ལ། བཟོད་པ་སྒོམ་དགོས་ལ། དེ་ནས་ཏོག་ཙམ་དཀའ་ངལ་འདྲ་པོ་འཕྲད་ཀྱི་འདུག་ཟེར། ཨོ་དེ་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ན་ཡང་དེ་ལ་མུ་མཐུད་ནས་ལྟ་བསྡད་པ་ཡིན་ན་ཁེ་བཟང་ཆེན་པོ་ཡོད་རེད་ད། དེ་ནས་དཔེར་ན་ཟ་འཕྲུག་འདྲ་པོ་ཅིག་ལངས། ད་དེ་དཔེ་དེ་ནས་སྐར་མ་10་ཙམ་ནང་དེ་ལ་དཔེ་རང་གིས་རང་ལ་དམ་བཅའ་བྱས་ནས་དེ་ལ་དེ་ནས་གང་ཟེར་འཁྲུག་ཡ་དང་དེ་འདྲས་མ་བྱས་པ་བྱས་ནས། དེ་ནས་ཟ་འཕྲུག་ཕར་དཀྲུག་པ་དང་དེ་འདྲས་མ་བྱས་པ་བྱས་ནས་དེ་ལ་ལྟ། དེ་ནས་དེ་ལ་ལྟ་དུས་སྒང་ན་དེ་ནས་ཟ་འཕྲུག་ཁོ་རང་དང་ཟ་འཕྲུག་ཚོར་མཁན་གྱི་སེམས་དང་དེ་གཉིས་ཀ་གི་ག་རེ་ཟེར་དགོས་རེད། དེ་གཉིས་ཀྱི་ད་ག་རེ་ཟེར་དགོས་རེད། རང་བཞིན་དེ་ཚོ་ཡང་ཧ་གོ། དེ་ནས་ཕལ་ཆེར་ཕལ་ཆེར་ཟ་འཕྲུག་ཟེར་མཁན་དེ་དང་ཟ་འཕྲུག་ཚོར་མཁན་དེ་གཉིས་གཅིག་པ་ཡིན་པ་ནང་བཞིན་དེ་འདྲས་ཆགས། དེ་ནས་ད་རུང་མུ་མཐུད་ནས་བསྒོམས་ནས་དེ་ནས་ཏོག་ཙམ་ཅིག་ནས་ད་སེམས་ཀྱི་དབང་ཆ་འདྲ་པོ་དེ་མ་སོང་ན་རང་གི་ལག་པ་ལ་སླེབས་དུས། དེ་ནས་ཡིན་གཅིག་མིན་གཅིག་ཟ་འཕྲུག་ལངས་དུས་ག་ལ་ལམ་སང་དེ་ལ་ཡ་གཅིག་འཁྲུག་ཡ་འདྲ་པོ་དེ་འདྲས་བྱེད་མ་དགོས་པ་དེ་འདྲས་ཆགས་ཀྱི་རེད། ད་མ་གཞི་དེ་མཇུག་མ་དེ་བྱས་ན་འགྲིག་ས་རེད། ཨོ་ལགས་སོ། དེ་མཇུག་ལ། ད་ང་ཚོས་ད་དེ་འདྲའི་དྲན་པ་ཉེ་བར་བཞག་པ་བཞིའི་ནང་ནས་ད་ལུས་དང་ཚོར་བ་གཉིས་ངོ་སྤྲོད་བསྡུས་བསྡུས་ཅིག་བྱས་ཚར་བའི་དབང་དུ་བཏང་ནས། སེམས་དང་ཆོས་གཉིས་ད་དེ་གཉིས་དཔེ་མ་སྲིད་རྒྱ་ཆེན་པོ། དེ་ནས་ཁྱེད་རང་ཚོ་ཕལ་ཆེར་ད་མགོ་ཚོས་ཡོད་ཀྱི་རེད། ལུས་ཟེར་མཁན་དེ་མཐོང་ཡ་ཡང་ཡོད་རེད། བཟུང་ཡ་ཡང་ཡོད་རེད། ཅིག་ཁོ་རང་རགས་པ་འདྲ་པོ་ཅིག་རགས་པ་ཆེ་ཤོས་འདྲ་པོ་དེ། ཚོར་བ་ཟེར་མཁན་དེ་དེ་ལས་ཀྱང་ཕྲ། ཡིན་ན་ཡང་ད་ཁོ་ཚོར་བ་དེ་དཔེར་ན་ཚེར་མ་ཟུག་པ་ལྟ་བུའི་ཚོར་བ་དེ་ཁོ་རང་ད་ཅིག་ག་རེ་ཟེར་བ་རེད། ད་ཅིག་མངོན་སུམ་དུ་ཉམས་སུ་མྱོང་ཡ་ཡང་ཡོད་པ་དང་། དེ་ནས་ཅིག་ག་རེ་ཟེར་བ་རེད། ལྐོག་གྱུར་མ་ཡིན་པ་ཅིག་ཆགས་བསྡད་པ་རེད་ད་དེ། ད་སེམས་དེ། ད་དེ་ལ་དེ་ནི་དངོས་གནས་གང་ཟག་མཛུབ་གུ་བཙུགས་ས་ཡང་མེད། ཁ་དོག་དབྱིབས་ཟེར་དེ་ཚོ་མེད། དེ་ནས་ད་ལུས་དང་ཚོར་བ་དང་སེམས་ཀྱི་ནང་ནས་ད་སེམས་འདི་དངོས་གནས་ཤུགས་འདྲ་ཅིག་མ་སོང་ན་གོ་ཆེ་གི་རེད། ག་རེ་ཟེར་ན་སེམས་མེད་ན་ཚོར་བ་མྱོང་མཁན་ཡོད་མ་རེད། དེ་ནི་ལུས་པོ་ནི་རོ་དང་གཅིག་པ་རེད། དེ་ནས་ད་ནང་པ་གི་དངོས་གནས་ཁ་སང་ངས་ཞུས་པ་ནང་བཞིན། སྤྱི་བཏང་ནས་ཤར་གླིང་ཨེ་ཤེ་ཡའི་ནང་ལ་རེད། དེའི་ནང་ནས་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ལ་ད་སེམས་ཀྱི་སྐོར་ལ་དངོས་གནས་བསམ་བློ་མང་པོ་བཏང་ཡོད་རེད། ད་ལོ་2000་ཙམ་དེ་འདྲ་བཏང་ཡོད་རེད། 2000་ལྷག་ཙམ། དེ་ནས་དཔེར་ན་ནང་པ་གི་ཆོས་ལུགས་གཅིག་གི་མིང་ལ་སེམས་ཙམ་པ་ཟེར་ནས་ཁོ་རང་མིང་རང་ཐོགས་ཡོད་རེད། དེ་འདྲ་བྱས་ནས། དེ་ནས་དཔེར་ན་རི་པིན། རི་པིན་འདྲ་བྱས་ན་སེམས་ཙམ་པ་གི་དགོན་པ་ཡང་འདུག་དེ་ནས་སེམས་ཙམ་པ་གི་དེ་ནས་དངོས་གནས་མཁས་པ་གང་ཡིན་འདི་ཡིན་མེད་མཁན་དེ་འདྲའི་ཧ་ཅང་དེ་ནས་གང་ཟག་གང་དཔེ་གང་ཟག་ ཁྱད་པར་འཕགས་པ་དེ་འདྲ་མང་པོ་བྱུང་བ་རེད། དེ་ནི་ངས་ཁ་སང་ད་དང་པོ་ནས་ཁྱེད་ཚོ་ལ་ད་མང་པོ་བཤད་ཚར་ཡིན་ཟེར། སེམས་ཀྱི་སྐོར་ལ། སེམས་ཡོད་དང་མེད་གཉིས་བར་དུ་ལ་ད་ང་འདྲ་ཅིག་ན་སེམས་ཡོད་ཟེར་གྱི་ཡོད་རེད། ད་དེ་ཁྱེད་རང་ཚོ་ཉན་མཁན་ཚོ་གི་ཡོད་དང་མེད་དེ་ད་ཁྱེད་རང་ཚོ་གི་ཐག་གཅོད་དགོས་རེད། ད་ཁ་ཤས་དེ་འདྲ་དྲན་སྲིད་ཀྱི་རེད། ང་ཚོ་ཐམས་ཅད་ད་ལྟ་མི་ཤིན་ནང་བཞིན་འཕྲུལ་ཆས་ནང་བཞིན་ཅིག་ཁོ་རང་ད་གང་ས་ད་དབྱིན་ཇི་སྐད་ལ་ཨལ་གོ་རི་ཐམ་ཟེར་གྱི་འདུག་ད་དེ་དཔེར་ན་ད་ལྟ་རྩིས་རྒྱབ་ཐུབ་མཁན་གྱི་དེ་ནི་འཕྲུལ་ཆས་དེ་འདྲ་ཡོད་རེད་བ། དཔེར་ན་ཀལ་ཀུ་ལེ་ཊར་ནང་བཞིན་དེ་འདྲ། ད་དེ་ཚོའི་ནང་བཞིན་ང་ཚོ་གི་མི་ཟེར་མཁན་དེ་ཡང་དེ་འདྲའི་འདྲ་ཞིག་མ་གཏོགས་སེམས་ཟེར་མཁན་ཅིག་དམིགས་བསལ་གྱི་གང་ས་ཟུར་དུ་མེད་པ་ནང་བཞིན་དེ་འདྲའི་བསམ་མཁན་དེ་འདྲ་ཡོད་ས་རེད། ད་སྤྱིར་བཏང་སེམས་ཟེར་མཁན་དེ་སྐད་ཆ་བཤད་དུས་ཡང་སེམས་ལ་ཁོ་རང་སེམས་བྱུང་ཟེར་མཁན་འདྲ་དང་སེམས་གཙོ་སེམས་ཟེར་མཁན་འདྲ་པོ་དེ་འདྲའི་སྐད་ཆ་མང་པོ་འདུག་ད་ཡིན་ན་ཡང་ད་ལྟ་འདི་ལ་ད་ལན་འདིའི་སྐབས་སུ་ག་འདྲ་ཅིག་ལ་མཛུབ་གུ་བཙུགས་དགོས་རེད་ཟེར་ན། དེ་ནས་གསལ་ཞིང་རིག་པ་ཟེར་དུས་ཧ་གོ་བསྡད་མཁན་ཅིག་དཔེར་ན་ཁང་པ་འདིའི་ནང་ལ་ང་བསྡད་དེ་ཡོད་ན། ངས་འདིའི་ནང་གི་གཡས་གཡོན་དང་རང་གི་སེམས་དང་བཅས་པ་ང་རང་གིས་ང་རང་ཧ་གོ་བསྡད། དེ་ནས་ཅོག་ཙེ་འདི་ལྟ་བུ་ཁང་པ་འདིའི་ནང་ལ་ཡོད་རེད་དེ། ཅོག་ཙེ་འདི་གིས་དེ་ནས་ཅིག་ད་ཆར་པ་རྒྱབ་ཀྱི་འདུག་བསམ་གྱི་མ་རེད། ད་ཉི་མ་ཤར་སོང་ཡང་བསམ་གྱི་མ་རེད། འོ་ད་དེ་ཁ་སང་ང་ཚོ་ད་ང་ཚོ་སྐད་ཆ་བཤད་ནས་སེམས་ཨ་ལས་དང་པོ་འདུག་དང་མི་འདུག་ད་དེ་ང་ཚོས་བསམ་བློ་བཏང་དགོས་རེད། ཡོད་པའི་དབང་དུ་བཏང་ནས་དེ་ནས་ད་ག་རེ་ཟེར་དགོས་རེད། ད་ལྟ་ང་ཚོས་ཞི་གནས་དང་ལྷག་མཐོང་སྒོམ་ཡ་དེ་ཐོག་མར་སེམས་ཅིག་ཡོད་པའི་དབང་དུ་བཏང་ནས་དེ་ནས་ལམ་འདི་ད་འགོ་བཙུགས་དགོས་ཀྱི་རེད་མ་གཏོགས། སེམས་ཡོད། ང་ཚོ་གི་རྒྱུད་ལ་སེམས་ཡོད་པ་དེ་ཁས་མ་ལེན་ན་དེ་ནས་ཞི་གནས་ལྷག་མཐོང་ལ་སོགས་པ་དོན་དག་མེད་རེད། ལས་ཀ་གང་ཡང་མེད་རེད། དེ་ནས་ད་ད་ལྟ་ངས་ཞུས་པ་ནང་བཞིན་ད་ལན་འདིའི་སྐབས་སུ་ཚོར་ཙམ་ཧ་གོ་ཙམ་ཟེར་མཁན་ཅིག་ལ་མཛུབ་གུ་བཙུགས་ཡོད། སྤྱིར་བཏང་འདོད་ཆགས་ཞེ་སྡང་གཏི་མུག་བརྩེ་བ་བྱམས་པ་སྙིང་རྗེ་ཟེར་མཁན་དེ་ཚོ་གང་ག་སེམས་བྱུང་རེད། སེམས་འདི་ད་སེམས་བྱུང་ཟེར་དུས་སེམས་ཀྱི་རགས་པ་སེམས་ནས་ཚུར་ཉིད་སེམས་ནས་ཚུར་འཕྲོས་ཡོང་བ་དེ་འདྲ་ཅིག་དཔེར་ན། དངོས་པོ་ཅིག་ད་འདི་སྡུག་ཅག་ཞེ་པོ་ཅིག་འདུག་བསམ་ནས་ད་དེ་ཕར་སྤང་ཡག་ཟེར་བ་རུ་ད་དེ་དང་མཉམ་དུ་མ་བསྡད་ཡག་གི་བསམ་བློ་འདྲ་པོ་དེ་ཁོང་ཁྲོ་ཡིན་པའི་དབང་དུ་བཏང་ནས། དེ་ནས་ཡང་དངོས་པོ་གཞན་དག་ཅིག་ལ་ད་འདི་ང་ལ་དགོས་ཀྱི་འདུག་བསམ་ཡག་གི་བསམ་པ་ཅིག་ཡོད་རེད་བ། ད་དེ་ཆགས་པ་ཡིན་པའི་དབང་དུ་བཏང་། གཅིག་དེ་མར་སྤང་དགོས་བསམ། གཅིག་དེ་བླང་དགོས་བསམ་པའི་བསམ་པ་རེད་དེ། གཉིས་ཀ་ལ་ཁོ་གཉིས་གཉིས་ཀ་ལ། ག་རེ་ཟེར་བ་རེད། རིགས་མཐུན་ཡ་གཅིག་ག་རེ་ཡོད་རེད་ཟེར་ན། གཉིས་ཀ་ཧ་གོ་བསྡད་མཁན་གཅིག་དང་ཚོར་བསྡད་མཁན་གཅིག་དང་མྱོང་མཁན་གཅིག་རེད་དེ་ཡོད་རེད། དེ་གཉིས་ཀ་དེ་ཡིན་པའི་ཆ་ནས་གཅིག་པ་རེད་ཁོ་གཉིས། དཔེར་ན། ད་ཤེལ་སྒོ་དམར་པོ་ནས་འོད་ཤར་དུས་འོད་དམར་པོ་ཆགས་རེད་བ། ཤེལ་སྒོ་ཤེལ་ལྗང་གུ་གཅིག་ཙམ་འོད་ཤར་དུས་འོད་དེ་ལྗང་གུ་གཅིག་ཡིན་ན་ཡང་འོད་ཡིན་པ་དེ་འདྲ་གི་ད་དེ་འདྲའི་འདྲ་པོ་ཅིག་མེད་འགྲོ། དེ་ཁྱེད་རང་ཚོ་ལ་ཡོད་རེད་དེ། འདི་མེད་ན་ཁྱེད་ཚོ་འདི་ན་ཡོང་གི་རེད་མ་རེད། ཨ་ལས་དང་པོ། འདི་མེད་ན་འདིར་སླེབས་ཀྱི་ན་ད་འདི་མི་དེ་གི་སྐད་ཆ་དེ་འདྲའི་མང་པོ་ད་ག་དུས་རྫོགས་ས་རེད་བསམ་གི་ཡ་མ་རེད། སེམས་འདི་མེད་ན་འདི་མི་དེ་གི་སྐད་ཆ་ཁྱད་མཚར་བཤད་རྒྱུ་འདི་ཅིག་ཉན་དགོས་ས་རེད་བསམ་གི་ཡ་མ་རེད། ཨོ་དེ་ག་ནང་བཞིན་མང་པོ་ཞེ་དྲག་རེད། དེ་སེམས་འདི་མེད་པ་ཡིན་ན་དེ་ནས་གང་ཟག་སྲན་མ། སྲན་མ། དེ་ནས་སྔོ། དེ་རྩམ་པ་བསྡུར། དེའི་ནང་ནས་ཆུ་ཚ་པོ་ཅིག་བླུགས་ནས་དེ་ལ་ཀོ་ཧྥི་རེད་བསམ་མཁན་ཡོད་མ་རེད། དེ་མེད་ན་ཤིང་གི་ལོ་མ་སྐམ་པོ་ཅིག་ཚུར་རུག་རུག་བྱས་དེའི་ནང་ནས་ཆུ་ཚན་བླུགས་ནས་ད་དེ་ཇ་རེད་ཟེར་ནས་ད་དེ་གན་ཡོད་མ་རེད། དེ་ནས་འགྲོ་བ་མི་ལ་འགྲོ་བ་མིའི་ཐོབ་ཐང་ཟེར་གྱི་འདྲ་དང་། སྨྲ་བརྗོད་རང་དབང་ཟེར་གྱི་འདྲ་དང་། སྤྱི་ཚོགས་རིང་ལུགས་ཟེར་གྱི་འདྲ་དང་། དམངས་གཙོའི་རིང་ལུགས་ཟེར། དེ་ཚོ་ཐམས་ཅད་སེམས་འདིས་བཟོ་དེ་གོ། རྡོ་རྗེ་ཕ་ལམ་རྩ་ཆེན་པོ་རེད་ཟེར་ནས་ད་ཁོ་མང་པོ་སེམས་དེ་ནས་སེམས་པ་མང་པོ་གཅིག་གིས་ཁ་མཐུན་ནས་བཟོ་དུས་གང་ན་དེ་ཡང་རྩ་ཆེ་རུ་འགྲོ་མཁན་དེ་རེད། ད་དེ་ཁྱེད་རང་ཚོ་ལ་ཡོད་རེད། ད་སེམས་པ་ཟེར་མཁན་དེ་ཁྱེད་ཚོ་ལ་ཡོད་རེད། སེམས་ཟེར་མཁན་དེ། ད་འདི་འདྲ་རེད་གོ། བསམ་བློ་ནང་ལ། བསམ་བློ་ནང་ལ་དེ་ནས་ངས་ད་ངའི་བསམ་བློ་ནང་ལ་འདི་འདྲའི་ལྟ་ནས་ད་འདི་ཨ་བི་ཡོང་ཟེར་ནས་ད་དེ་ཆུ་དེ་སེམས་པ་ནང་འཁོར། དེ་ནས་དེའི་སེམས་པ་དེ་འཁོར་ཡོང་དུས། དེའི་མཇུག་ལ་ཨ་བི་ཡོང་ཟེར་མཁན་དེ་ཕ་རན་སི་གི་ཆུ་རེད་བསམ་ནས་ད། ཕ་རན་སི་ཟེར་མཁན་འདི་ལ་ཀོར་ཉག་ཟེར་མཁན་ཅིག་འཐུང་ཡ་ཡོད་རེད། ནས་ཕ་རན་སི་ལུང་པ་དེ་ལ་དེ་ནས་ངང་པ་གི་ཚི་ལུ་དེ་འདྲ་ཟ་ཡ་ཡོད་རེད། དེ་ནས་གང་ཕ་རན་སི་ལ་པེ་ཊ་ཝར་གང་ཟེར་ཨའི་ཕིལ་ཊ་ཝར་ཟེར་མཁན་ཅིག་ཡོད་རེད། དེ་ནས་ཕ་རན་སི་ལ་སྔས་མ་སྔས་མ་རེ་བོ་ལུ་ཤན་ཟེར་ནས་གསར་བརྗེ་གི་རིང་ལུགས་དང་པོ་བཙུགས་མཁན་དེ་ཁོང་ཚོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། དེ་ནས་ཕ་རན་སི་མི་མང་པོ་ཚོ་རུག་རུག་བྱས་ནས་དབྱིན་ཇི་གི་མི་གཅིག་ཐུག་ཡོང་ན་དབྱིན་ཇི་གི་མི་དེ་ལ་ཞེ་དྲག་དགའ་གི་མ་རེད། ཨོ་དེ་ར། ད་ངས་ཁྱེད་ཚོ་ལ་དཔེ་ཅིག་བཤད་ཚར། རྣམ་རྟོག་ཆུ་གཅིག་ངང་པ་གི་ཚི་ལུ། རེ་བོ་ལུ་ཤན། ད་ད་རུང་ཡང་བསྐྱར་འགྲོ་དེ་ཆོག་ད་ག་ས་ག་ས་འགྲོ་དེ་ཆོག་དེ་ནས་རེ་བོ་ལུ་ཤན། དེ་ནས་སྤྱི་ཚོགས་རིང་ལུགས། དེ་ནས་རྒྱ་ནག་རྒྱ་གར། དེ་ནས་སེམས་པ་ཕར་འཁྲུགས། ང་ཡང་དེ་འདྲའི་མང་པོ་བཟོ་མྱོང་། མཚམས་མཚམས་ན་ད་མཚམས་ཁང་ནང་ད་ཉམས་ལེན་བྱས་བསྡད་དུས་སྒང་ན་སེམས་པ་གཅིག་ནས་ཕར་ཡེངས་འགྲོ་ནས་ཆུ་འདྲ་པོ་གཅིག་ཙམ་ཕར་ཡེངས་ནས། དེ་ནས་ང་རང་ད་ང་འདྲ་གཅིག་ཡིན་ན་ཕོ་བྲང་དཀར་པོ་ལ་བསྡད་མཁན་གྱི་མི་གཅིག་ཡིན་ན། དེ་ནས་འདི་བྱས་ས་རེད། འདི་བྱས་ས་རེད། འདི་བྱས་ས་མ་རེད་ཟེར་ནས། ཨ་མེ་རི་ཀའི་པི་རེ་སི་ཌེན་ཊི་ཡིན་ན། ཁོང་ཚོ་གིས་འདི་ཡང་བྱས་འདུག་འདི་ཡང་ནོར། འདི་ཡང་བཟོ་གི་མི་འདུག་ཟེར་ནས་ཕར་སེམས་པའི་ནང་དེ་ཚོ་སླེབས། ཊམ་པ་ཟེར་མཁན་དེ་གི་མ་འཇོན་རབས་སྡུག་རབས་དེ་ཚོ་བསམ་བློ་ནང་འཁོར། ལྐུགས་པ་ཁོ་དེ་ག་ཙམ་ཅིག་ཡང་ཧ་གོ་མི་འདུག་བསམ། དེ་འདྲའི་བསམ་བློ་ནང་འཁོར། དེ་འདྲའི་ལས་སླ་པོ་ཡོད་མ་རེད། ང་འདྲ་ཅིག་ལ་དེ་རིང་རང་སང་ཉིན་ཨ་མེ་རི་ཀའི་པི་རེ་སི་ཌེན་ཊི་གི་ལས་ཀ་ལས་ན་ཊམ་པ་ལས་ང་སྡུག་རུ་འགྲོ་གི་རེད། དེ་ཡིན་ན་ད་ཁོ་བསམ་བློ་གཅིག་གིས་དེ་ནི་ཕར་བསམ་བློ་མང་པོ་སྤྲོད་ནས། ད་ཁྱེད་རང་ཚོས་ངས་ད་གིན་ལབ་ཡིན་པ། ཆུ་གཅིག་གིས་པེ་རིས་ལ་འགྲོ། འདས་པའི་གི་དུས་ཚོད་ལ་འགྲོ། མ་འོངས་པའི་དུས་ཚོད་ལ་འགྲོ། དེ་འདྲ་འགྲོ་སོང་བ། ད་དེ་ལ་མཚམས་མཚམས་ན་ནང་པ་སངས་རྒྱས་པའི་གི་ཆོས་ནང་ཆོས་ཀྱི་ཚིག་ལ་རྣམ་རྟོག་ལུ་གུ་རྒྱུད་ཟེར་གི་རེད། གཅིག་གིས་བཟོ་གཅིག་ཕར་གཅིག་ལ་གཅིག་བཏང་། དེ་ནས་རྣམ་རྟོག་རྐྱང་པ་འཕྲོ་བསྡད་ན་ད་འགྲིག་གི་རེད། དེ་ལ་ཞེ་དྲག་ཞེ་དྲག་ད་ཁྱད་པར་ཡོད་མ་རེད། ཡིན་ན་ཡང་རྣམ་རྟོག་དེ་ཚོ་མང་པོ་ཅིག་དེ་ནས་ཁོང་ཁྲོ་ཆགས། ཕ་རན་སི་གི་དཔོན་པོ་ལ་སྤྲོ་ལངས། དེ་ནས་གང་ས་བའི་ཌེན་ཟེར་མཁན་དེ་ལ་རེ་བ་ཆེན་པོ་བརྒྱབ། དེ་ནས་དེ་དང་དེ་ནས་དེའི་སྐོར་དེ་ལ་ཕེ་སི་བུག་དེ་ཚོ་ལ་བྲིས། ད་ང་རང་གི་ལོ་རྒྱུས་བཤད་དེ་སྐོར་ད་ཁྱེད་ཚོ་བྱེད་ཀྱི་འདུག་ཟེར་གི་མ་རེད། ད་དེ་ནས་ཕེ་སི་བུག་སུ་བྲིས་དུས་གང་ལ་ཕེ་སི་བུག་ད་དེ་ལ་ལན་རྒྱབ་མཁན་མང་པོ་ཡོང་གི་རེད་པ། ཡང་དེ་ནས་དེའི་ལན་རྒྱབ་མཁན་ཡོང་དུས་གང་ལ་ཁོ་ཚོ་ཁ་ཤས་དཔེ་སྤྲོ་ལངས་ཡོད་རེད། ངས་བཤད་པ་དེ་ཚོ། དེ་ནས་ཁོ་ཚོ་སྤྲོ་ལངས་ཏེ་ད་རུང་ཁོ་ཚོ་ཡང་བསྐྱར་མང་ང་སྤྲོ་ལངས་བཅུག་ཚིག་དཔེ་ནག་པོ་དེ་འདྲ་བྲིས། ད་དེ་ག་རེ་རེད་ཟེར་ན་དེ་ལས་བསགས་ཟེར་མཁན་དེ་དེ་རེད། ལས་དེ། ད་དེ་ལས་དེ་བསགས་ཚར་དུས་ད་རྒྱུ་ཚོགས། རྒྱུ་རྐྱེན་ཚོགས་ལས་ད་ཀུན་སློང་། དེ་ནས་ཀུན་སྤྱོད་ཀྱི་ལས་ཀ་དེ་གང་ཟེར་རྒྱུ་ཚོགས་ཚར་དུས་ད་བར་ཆད་མེད་ན་ད་འབྲས་བུ་འབྱུང་དུ་རུང་བ་རེད། དེ་ནས་འབྲས་བུ་ཡང་ན་ནི་ཡག་པོ་ཡང་ན་ནི་སྡུག་ཅག་ཅིག་ཡོང་གི་ཡོད་ཀྱི་རེད། དེ་ནས་འབྲས་བུ་དེ་ཚར་ཚར་དུས་དེ་ནས་ཡང་མེད་པ་རེད་སོང་ན་ད་འགྲིག་གི་འདུག་དེ་ནས་ཡིན་ན་ཡང་འབྲས་བུ་དེ་སྐྱེ་ཚར་དུས་དེ་ནས་སྔར་ལས་ཀྱང་ད་རུང་རེ་བ་ཆེ་རུ་འགྲོ། དོགས་པ་ཆེ་རུ་འགྲོ། བསམ་བློ་བཏང་ཡ་མང་རུ་འགྲོ། ལས་ཀ་ལས་ཡ་མང་རུ་འགྲོ། ཡང་འབྲས་བུ་མང་རུ་འགྲོ། ད་དེ་འདྲ་བྱེད་ཀྱི་རེད། ད་དེ་ལ་དེ་ནས་ཁྱོད་རང་ཧ་གོ་སོང་ང་། བསམ་བློ་ནང་ལ་གཅིག་འཁོར། ལས་ཀ་གཅིག་ལས། འབྲས་བུ་མྱོང་། འབྲས་བུ་གི་ཡང་བསམ་བློ་འཁོར། ད་དེ་འདྲའི་བྱས་ནས་སྐོར་ར་བརྒྱབ་པ་དེ་ལ་དེ་ནས་སམ་ས་ར་ཟེར་ནས་ད་དེ་འཁོར་ཟེར་གི་རེད་བ། ད་འཁོར། དེ་ནས་ང་ཚོ་ཕ་གི་ཧི་མ་ལ་ཡ་ཡོད་མཁན་གྱི་ང་ཚོ་གཞོན་སྐྱེས་ཚོ་ལ་ལབ་ཡ་ཡོད། དཔེར་ན་འཁོར་བ་ཟེར་མཁན་གྱི་ཚིག་དེ་ཚོ་ཧ་ཅང་གི་གཟི་བརྗིད་ཆེན་པོ་རེད་ད། དེ་དཔེར་ན་ཆོས་ལུགས་མང་པོ་ཅིག་གིས་ད་ལྟ་ཡོད་པའི་གི་མི་ཚེ་དེ་ལ་དཔེ་སྡུག་ཅག་ཅིག་བརྩི་གི་རེད་བ། འདི་ལས་ཡག་ཙམ་ཅིག་ག་ཞིག་ཅིག་ལ་དེ་ནི་ཞིང་ཁམས་ཅིག་འགྲོ་ཡ་བརྩི་གི་རེད། འཁོར་བ་ཟེར་མཁན་དེ་ཡག་སྡུག་སྐད་ཆ་གང་ཡང་བཤད་ཀྱི་མི་འདུག་ཁོ་རང་དེ་འདྲའི་ད་འཁོར་ལོ་བསྐོར་འགྲོ་གི་ཡོད་རེད་ཟེར་དེ་རང་རེད་སྐད་ཆ་དེ། དེ་ལ་ཡག་སྡུག་གི་སྐད་ཆ་གང་ཡང་མི་འདུག་དེ་ཁོ་རང་ཁམས་གསུམ་འཁོར་འགྲོ་གི་ཡོད་རེད། ད་དེ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ང་ཚོའི་གྲས་དེ་རང་དབང་མེད་པར་འཁོར་འགྲོ་བ་རེད། དཔེར་ན། ཐ་མག་འཐེན་ཡ་ལ། ད་ཐ་མག་འཐེན་ཡ་དེ་དཔེ་གཟུགས་པོ་ལ་གནོད་པོ་རེད་ཟེར་ལ། དེ་དངོས་གནས་གཟུགས་པོ་ལ་གནོད་ཀྱི་ཡོད་ས་རེད། རང་གིས་ཡང་ཧ་གོ། ཉི་མ་གཅིག་མ་འཐུང་གཉིས་མ་འཐུང་། དེ་ནས་ཡང་ ཅིག་ཁྲོམ་འདྲ་ཅིག་འགྲོ་ནས་མི་གཞན་དག་ཅིག་ཐ་མག་འཐུང་བསྡད་པ་ཅིག་མཐོང་། ད་དེ་ཐ་མག་འཐུང་དུས་ཡང་དེ་ལ་ཆོ་ག་ཅིག་ཡོད་ར། ཅིག་མེ་སྤར་ཡ་འདྲ་དང་། དེ་ནས་ཐ་མག་དེ་ཚོ་ཅིག་ཤོག་གུ་ནང་ནས་ཡར་ཚུར་ལེན་ཡ་འདྲ་དང་། དེ་ཚོ་འདྲ། ད་དེ་ཅིག་མཐོང་ཡོང་དུས་རང་དབང་མེད་པ། ད་དེ་རིང་ཅིག་འཐུང་བྱས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་འཐུང་ཤོར་གི། བྱས་ཙང་ད་ང་ཚོས་སེམས་པ་དྲན་པ་ཉེ་བར་བཞག་དགོས་ཡག་གི་རྒྱུ་མཚན་དེ་དེ་རེད། ད་སེམས་པ་དྲན་པ་ཉེ་བར་བཞག་པ་དེ་དངོས་གནས་ད་ནང་པའི་གི་ད་དངོས་གནས་ཉམས་ལེན་གནད་འགག་ཆེ་ཤོས་དེ་ཆགས་ཡོད་རེད། སེམས་པ་དྲན་པ་ཉེ་བར་བཞག་ཟེར་དུས་སེམས་པ་དེ་ཅིག་ཚུར་བཟུང་། ཐག་པ་གིས་བསྡམས། ཡང་ན་སྒྲོམ་འདྲ་ཅིག་ནང་བཙུགས་ཡ། དཀའ་ལས་ཁག་པོ་རེད། དེ་འདྲ་ཡོད་མ་རེད། དེ་འདྲའི་གི་བཟོ་ཁ་བཟོ་ན་སེམས་པ་ད་རུང་མང་རུ་ཕར་རྒོད་པོ་ཆགས་ཀྱི་རེད། ད་ག་རེ་བྱེད་དགོས་ད། ལྟ་ཡག་དེ་རང་རེད། ལྟ་ཡག་དེ། ངས་ཁ་སང་ལབ་པ་ཡིན་པ། དང་པོ་ལ་ཁྱེད་ཚོ་ལ་དངོས་གནས་སྟོབས་ཆེན་པོ་ནུས་པ་ཆེ་ཤོས་གཅིག་ཡོད་རེད། གཞན་དག་ཡོད་མ་རེད། གནམ་ལ་འཕུར་ཡག་དང་ས་ལ་འཛུལ་ཡག་དང་མངོན་ཤེས་དང་དེ་ཚོ་ཡོད་མ་རེད། ཁྱེད་ཚོ་ལ་ཕན་ཡང་ཐོགས་མ་རེད། དེ་ཚོ་གི་ད་ཁྱེད་ཚོ་ལ་དངོས་གནས་ཧ་ཅང་གི་ནུས་པ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། ལྟ་ཐུབ་མཁན་དེ་སེམས་པ། དཔེར་ན་འདི་ལ་ལྟ་ལ། དེ་ལྟ་ཐུབ་ཀྱི་འདུག་ད་དེའི་ནུས་པ་དེ་ཁྱེད་ཚོ་ལ་ཡོད་རེད། འོ་ད་དེ་བེད་སྤྱོད་བཏང་དགོས་ཀྱི་རེད། ད་དེ་ཡང་དཔེར་ན་སེམས་པའི་ནང་ག་རེ་ཤར་ན་ཡང་དེ་ལྟ་ཡ་རེད། ང་ཚོ་སྐར་མ་5་སེམས་པས་ལྟ་གི་ཡིན། གཟུགས་པོ་དྲང་པོ་བྱས་བསྡད། སེམས་པའི་ནང་ག་རེ་ཤར་ན་དེ་ལྟ། སེམས་པའི་ནང་ལ་སྤྲོ་སྐྱོ་ཤར་ན་དེ་ལ་ལྟ། སྤྲོ་སྐྱོ་དེ་ཤར་ཤར་ཁ་ལ་ད་རུང་ལོན་ཌོན་བསམ་ནང་འཁོར་ཡོང་ན། དེ་ནི་ལོན་ཌོན་ལ་ལྟ། སེམས་པ་ཀ་ཐ་མན་ཌུ་བསམ་ནང་འཁོར་ཡོང་ན་ཀ་ཐ་མན་ཌུ་ལ་ལྟ། ཀ་ཐ་མན་ཌུ་ས་ཆ་ལ་ལྟ་ཟེར་གི་མ་རེད། ད་ཀ་ཐ་མན་ཌུ་ཟེར་ནས་བསམ་ནང་ཤར་བ་དེ་ལ་ལྟ། ཀ་ཐ་མན་ཌུ་གི་ཟེར་ནས་ཁོ་རང་དེའི་རྣམ་རྟོག་ཤར་བ་དེ་ལ་ལྟ་ནས། ལྟ་བསྡད་པའི་སྐབས་དེ་ལ་ལྡི་ལི་བསམ་བློ་ལ་འཁོར་ཡོང་ན་དེ་ལ་ལྟ། དེ་དུས་དེ་ནི་ད་ལྡི་ལི་ཁྱོད་ཏོག་ཙམ་སྒུག་ཨ། ད་ད་ལྟ་ང་ཀ་ཐ་མན་ཌུ་ཚར་མ་སོང་ཟེར་དེ་འདྲ་ཟེར་ཡ་མེད་རེད། བསམ་བློ་ནང་ག་རེ་ཤར་ན་དེ་དྲན་ཡ་རེད། འོ་ད་དེ་སྐར་མ་5་བྱེད་ཀྱི། ང་ཚོ་ད་སྔས་མ་འདས་པ་སེམས་པ་སྔས་མ་བསམ་བློ་བཏང་ཚར། ད་སྔས་མ་གི་འདས་པའི་གི་བསམ་བློ་དེ་མར་འཁྱེར་བྱས་ནས་སྒོམ་ཡ་མེད་རེད། མ་འོངས་པའི་སྐོར་ལ་ཡང་བསམ་བློ་མ་གཏོང་། འོ་དེ་ནས་བསམ་བློ་ད་དཔེ་ཡག་པོ་ཅིག་བྱམས་པ་སྙིང་རྗེ་ཟེར་གྱི་འདུག་ད་དུས་རྒྱུན་ང་ཚོ་ནང་པ་ཅིག་ཡིན་དུས་ད་འདི་རྩ་ཆེན་པོ་ཅིག་སྒོམ་དགོས་ཀྱི་དེ་འདྲ་ཡོད་མ་རེད། དེ་ནས་ཅིག་ཁོང་ཁྲོ་ལངས་ཡ་འདྲ་དང་འདོད་ཆགས་ལངས་ཡ་འདྲ་པོ་དེ་འདྲ་ཅིག་ཡོང་ན། དེ་རུང་གི་མ་རེད་ཟེར་ནས་མར་གཡུག་ཡ་ཡང་མེད་པ། ད་ལྟ་རྣམ་རྟོག་ག་རེ་ཤར་བ་དེ་ངོ་ཤེས་ཙམ་ཞིག་དེ་མ་གཏོགས་མེད་ལས་ཀ། ད་ཁྱེད་ཚོ་གི་ཡང་འདི་སྐད་ཆ་འདི་གོ་དུས་ཁྱེད་ཚོ་ཁ་ཤས་ཀྱིས་ངས་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གི་ཁྲིད་བཤད་ཀྱི་འདུག་གོ་གི་ཡོད་རེད་ད། ད་ལྟ་ངས་བཤད་ཡ་འདི་རྫོགས་པ་ཆེན་པོ་ཡང་མ་རེད། ཕྱག་རྒྱ་ཆེན་པོ་ཡང་མ་རེད། དབུ་མ་ཆེན་པོ་ཡང་མ་རེད། འདི་ཁོ་རང་ནང་པ་གཅིག་གིས་དེ་ནི་ཁོ་སེམས་དྲན་པ་ཉེ་བར་བཞག་པ་འགྲོ་སྟངས་དེ་འདི་འདྲ་རེད། དེང་སང་འདས་པ་གི་རྣམ་རྟོག་གི་རྗེས་མ་ཆོད། མ་འོངས་པའི་རྣམ་རྟོག་གི་མདུན་མ་བསུ། ད་ལྟ་གི་ཁོ་རང་དེ་ལ་མ་བཅོས་པ་བཞག་ཟེར་ལབ་མ་ཐག་ཏུ་ཁོ་རྫོགས་ཆེན་བཤད་ཀྱི་འདུག་ཟེར་དེ་འདྲ་ལབ་ཀྱི་འདུག་ནང་པ་སངས་རྒྱས་པའི་གི་ཆོས་ནང་དུ་ལ་འདས་པའི་གི་བསམ་བློ་བཏང་ཆོག་ཟེར་སུ་ཏྲ་ནང་ལ་ཚིག་གཅིག་ཡང་ཡོད་མ་རེད། དེ་ནས་མ་འོངས་པའི་འཆར་གཞི་མ་འོངས་པ་གི་བསམ་བློ་བཏང་ཆོག་ཨ་ཟེར་མཁན་གྱི་སུ་ཀ་མདོ་སྔགས་བསྟན་བཅོས་ཐམས་ཅད་ལ་ཡོད་མ་རེད། དེ་ནས་གང་ཟག་ད་ང་ཚོ་ཡང་ཕྱིར་ཆུ་ཚོད་སྐར་མ་10་འདི་ལ་ཡ་དེ་ནས་གུང་སེང་བྱས། དེ་ནས་ང་ཚོས་ཙམ་དེ་མུ་མཐུད་ནས་འགའ་ཤས་བཤད་ཀྱི་ཡིན། ད་དྲི་བ་ཁ་ཤས་ཤིག་དྲིས་ན། ང་ཚོ་ཡི་དམ་གྱི་ལྷ་སྒོམ་དུས་སྐབས་སུ་ལ་དེ་ཡང་དེ་འདི་དང་བསྟུན་ནས་དེ་ནས་ལུས་དྲན་པ་ཉེ་བར་བཞག་པ་དང་། དེ་ནས་སེམས་ཚོར་བ་དྲན་པ་ཉེར་བཞག་དེ་ནས་དེ་ཚོ་གི་སྒོམ་སྟངས་དང་འབྲེལ་ནས་དེ་ནས་སྒོམ་ཡ་ཡོད་རེད་པས། ད་ཁྱེད་རང་གིས་དྲི་ཡག་གི་དྲི་བ་དེ་སྔགས་ཀྱི་སྐད་ཆ་རེད། དེ་ནས་ད་ལན་འདི་ ངས་འདི་སྐད་ཆ་བཤད་ས་དེ་ད་དཔེ་མང་པོ་ཅིག་ལ་བཤད་ཀྱི་ཡོད། དེ་ཡིན་དུས་ག་ན་དེ་ནས་གང་ཟེར་འདི་སྔགས་ཀྱི་ལན་འདི་ད་ལྟ་རྒྱབ་དཀའ་ལས་ཁག་པོ་རེད། ཡིན་ན་ཡང་སྤྱིར་བཏང་དྲན་པ་ཉེ་བར་བཞག་པ་བཞི་དེ་སྔགས་ཀྱི་སྐབས་སུ་དཔེ་མི་སྲིད་ཁོ་རང་ཏག་ཏག་ཡོད་རེད་དེ་ལ། དེ་ནས་དེའི་ནང་ནས་ད་ཁྱོད་རང་དྲི་བ་དེ་དྲིས་ཙང་ཧི་མ་ལ་ཡ་གི་ཕྱོགས་ལ་སྔགས་ཀྱི་བསྟན་པ་ཞེ་དྲག་དེ་ཁོ་རང་འགོ་བཙུགས་ས་ཕ་གི་རེད། དེ་ཡིན་དུས་གང་ན་དེ་ནས་ཁྱེད་རང་ཚོ་དོ་སྣང་བྱེད་དགོས་རེད། དེ་ནས་དེང་སང་མི་ཐམས་ཅད་think different ཟེར་ནས་ད་think different ཟེར་དུས་བསམ་བློ་བཏང་སྟངས་མ་འདྲ་བ་ཅིག་བཏང་དགོས་རེད། Think out of box. བསམ་བློ་དེ་ནས་སྒམ་གཅིག་གི་ནང་ལ་ཡོད་པ་གི་དེ་འདྲས་མ་ཡིན་པ། སྒམ་གྱི་ཕྱི་ལོགས་ལ་བསམ་བློ་བཏང་ཤོག་ཟེར་དེ་འདྲས་ལབ་ཡ་ད་དེ་འདྲས་ཡོད་རེད། ད་དངོས་གནས་བསམ་བློ་མ་འདྲ་བ་བཏང་ཡ་དང་། བསམ་བློ་དེ་ནི་སྒམ་གྱི་ཕྱི་ལོགས་ལ་བཏང་སྙིང་བྲོ་ན། དེ་ནི་སྔགས་ཀྱི་ཆོས་ལ་ཐོས་བསམ་བྱེད་ཡ་གནད་འགག་ཆེན་པོ་ཞེ་དྲག་རེད། དྲི་བ་ཞིག་ན། ང་ཚོ་ཚོར་བ་སྤྱི་བཏང་དེ་ནི་སེམས་ཀྱི་སེམས་དང་སེམས་བྱུང་ལ་ཁོངས་སུ་གཏོགས་དགོས་ར། ཚོར་བ་ཟེར་ཡ་དེ། དེ་ནི་ང་ཚོ་བསམ་དེ་ནི་དྲན་པ་ཉེ་བར་བཞག་ལ་བསམ་བློ་བཏང་ན་དེ་ནི་ཚོར་བ་དྲན་པ་ཉེར་བཞག་དང་དེ་ནི་སེམས་ཀྱི་སེམས་དྲན་པ་ཉེར་བཞག་ཟེར་ཡ་དེ་ནི་ཁྱད་པར་ག་རེ་ཡོད་རེད་ཟེར། ད་འདི་ད་གིན་ངས་བཤད་པ་ནང་བཞིན་ལུས་ཚོར་བ་སེམས་དེ་ནས་ཆོས་ཟེར་མཁན་འདི་ཁོ་རང་ད་ལྟ་ད་བླ་མ་སློབ་མ་གཉིས་ཀྱི་བར་དུ་ལ་ད་གོ་བདེ་ཡ་ཟེར་བ་རེད། དེ་འདྲའི་གི་ཐབས་ཤེས་ཀྱི་ཅིག་ནས་མར་བཀྲལ་ནས་བཤད་ཡོད་རེད། ཡིན་ན་ཡང་ཞིབ་ཅིང་ཕྲ་བ་ཞིག་བཤད་དཔེ་མ་སྲིད་མང་པོ་ཡོད་རེད། ནང་ཆོས་ནང་ལ་མངོན་པ་གི་གཞུང་དེ་ཚོ་ལ་ཡོད་རེད། ད་ལྟ་ང་ཚོ་གི་སྐད་ཆ་བཤད་དེ་གཙོ་བོ་ང་ཚོ་མི་གི་འགྲོ་བ་འདོད་ཁམས་པ་གི་སྐོར་འགྲོ་སྟངས་བྱས་ནས་བཤད་ཡོད་རེད། དེ་ནས་ནང་པའི་བཤད་སྟངས་ད་ནང་ལ་དེ་ནས་ཁམས་གསུམ་ཟེར་མཁན་འདྲ་པོ་དེ་འདྲ་གཟུགས་ཁམས་གཟུགས་མེད་ཁམས་ཟེར་མཁན་དེ་ཚོ་ལ་ཡང་ལུས་པོ་མེད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཡང་གནས་ལུགས་རྟོགས་དགོས་ཀྱི་ཡོད་རེད། དེ་ཚོ་ཡང་སེམས་ཅན་རེད། མ་རིག་པའི་རྨོངས་ཡོད་རེད། སྡུག་བསྔལ་ཡོད་རེད། དེ་ཚོ་ཡང་ད་དེ་དང་འབྲེལ་བའི་གི་ཚོར་བ་དེ་ཡང་ད་ལྟ་ང་ཚོས་ཚོར་བ་རགས་པ་གི་སྐད་ཆ་བཤད་བསྡད་ཀྱི་ཡོད། དེ་འདི་ད་གང་བྱས་འདི་སྤྱི་བཏང་ད་དེའི་ནང་ནས་ཚོར་བ་དང་སེམས་དེ་ནས་ཆོས་ཟེར་མཁན་དེ་གསུམ་དཔེ་མ་སྲིད་ཀྱི་དེ་ནས་ཐག་ཉེ་པོ་རེད། དེ་ཡིན་ན་ད་ད་ལྟ་ང་ཚོས་ཧོབ་དེ་ག་ལ་དཔེར་ན་མི་དཀྱུས་མ་གཅིག་ལ་སྐད་ཆ་དྲིས་ན་ཁྱོད་སུ་རེད་དྲིས་པ་དྲིས་དུས་ཁྱོད་ཟེར་མཁན་དེ་སུ་རེད། ཁྱོད་ཀྱིས་དེ་ནས་ང་ཟེར་ལབ་དུས་དེ་དུས་ཁྱོད་མཛུབ་གུ་བཙུགས་ས་དེ་ག་རེ་ཡིན་ཟེར་ལབ་དུས། ད་ཕལ་ཆེར་ཕལ་ཆེར་ཡང་ན་ནི་གཟུགས་པོ་ལ་མཛུབ་གུ་བཙུགས་ཀྱི་རེད། དེ་ནས་ཚོར་བ། དེ་ནས་སེམས་ཡང་རེད། ད་ཆོས་དེ་ཁོ་རང་བསམ་བློའི་ནང་ལ་འཁོར་གྱི་ཡོད་མ་རེད་དེ། ཆོས་དེ་དེ་ན་ཡོད་རེད། ད་ཆོས་སྐོར་ལ་ད་ལྟ་རྗེས་སུ་ཞུ་གི་ཡིན། དེ་ནི་ང་ཚོ་ནམ་རྒྱུན་འདི་ནི་སེམས་ལ་དཀའ་ངལ་དཔེ་ཤུགས་ཆེན་པོ་འཕྲད་ནས། དེ་དཔེར་ན་འདི་གནའ་སྔ་མོ་འདི་ནི་ལོ་མང་པོ་ཅིག་སྔོན་ནས་དེ་ནི་དཀའ་ངལ་འཕྲད་པ་གི་ཉམས་མྱོང་དེ་ནི་བསགས་ཏེ་ཡོད་ར། ད་ལྟ་བར་དུ་དེ་ནི་སེམས་ལ་ཡང་དེ་མ་སྐྱིད་པ་འདྲ་བོ་ཅིག་གི་སྣང་བ་རྟག་པར་དེ་ཤར་བསྡད་ཀྱི་འདུག་དེ་ནི་དྲན་པ་ཉེར་བཞག་གི་སྒོམ་ཡ་དེ་དེ་ཐོག་ལ་དེ་ནི་གང་འདྲས་ཕན་གྱི་རེད། དེ་ནི་རིན་པོ་ཆེ་ཅིག་གསུང་རོགས་གནང་ཞུ་ཡིན། ད་གཙོ་བོ་བཤད་ཡ་གཅིག་མ་གཏོགས་ཡོད་མ་རེད། དེ་ལ་ལྟ་ཡ་དེ་རང་རེད། ལྟ། དེ་ངོ་ཤེས་པ་བཟོ། ལྟ་ནས་ངོ་ཤེས་ཚར་བའི་གཞུག་གུ་དེ་ལ་བཟོ་ལྟ་བཟོ་དགོས་ཡ་མི་འདུག་སྤང་དགོས་ཀྱི་མི་འདུག་བླང་དགོས་ཀྱི་མི་འདུག་དེ་ནས། དེ་ནས་གལ་ཏེ་སྲིད་པ་དེ་ནི་ཆོས་ཐམས་ཅད་སྟོང་པ་ཡིན་ན། དེ་ནི་ང་ཚོ་ཚེ་འདི་ནང་གི་དེ་ནི་བྱ་བ་ལས་ཀ་བྱེད་ཡ་དང་བ་ཅིག་དང་དེ་ནི་བྱ་བ་སྒྲུབ་ཡ་འདྲ་བ་ཅིག་དང་ཕན་པ་ཅི་ཡོད་ཟེར། ད་འདི། སྟོང་པ་ཉིད་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ས་རེད། ད་དེ་མ་གཞི་ད་ལྟ་ཆོས་དྲན་པ་ཉེ་བར་བཞག་པའི་སྐབས་སུ་བཤད་ཨེ་ཐུབ་ལྟ་གི་ཡིན། དེ་ནས། ད་ ད་གིན་དང་པོ་གི་དྲི་བ་དེ། དང་པོ་ཟེར་བ་རེད་བ། ད་དེ་ད་ལྟ་དྲི་བ་ཅིག་འདུག་བ། ད་ཚོར་བ་དང་སེམས་དེ་དངོས་གནས་བསམ་བློ་ཡག་པོ་བཏང་བ་རེད། དེ་ནས་ང་ཚོ་གི་ལུས་པོ་ལ་སེམས་ཀྱིས་ཁྱབ་བསྡད་ཡོད་རེད། དེ་ནས་ཡིན་ན་ཡང་མཚམས་མཚམས་ལ་དཔེར་ན་རྩང་ཐུར་མ་རེ་དེ་འདྲ་ཟུག་ཡོང་ན། དེ་ནས་ཚོར་བ་གཞི་ནས་སྐྱེས་པ་དེ་འདྲས་ཡོད་རེད། དེ་ནས་ཡང་མཚམས་མཚམས་ན་སེན་མོ་ལྟ་བུ་དང་སྐྲ་འདྲ་བོ་དེ་ཚོ་མར་གཏུབ་ན་ཡང་དེ་ནས་ཚོར་བ་མེད་ཟེར་ན་ཡང་ཡང་ཚོར་བ་ཆུང་ཆུང་དཔེ་བག་ལ་ཉལ་བ་དེ་འདྲས། ད་བྱས་ཙང་ལུས་དྲན་པ་ཉེར་བཞག་གི་སྐབས་སུ་གཙོ་བོ་ལུས་པོ་གི་བཟོ་ལྟ་དང་། དེ་ནས་ག་རེ་ཟེར་དགོས་རེད། ད་ཅིག་དབྱིབས་དང་དབྱིབས་བཟོ་ལྟ་ད་གཅིག་པ་རེད། ཁ་དོག་འདྲ་དང་། དེ་ནས་ཅིག་ལུས་པོ་གི་ཆ་ཤས་དང་དེ་ཚོ་གཙོ་བོ་བྱས་ནས། དེ་ནས་ཚོར་བ་གི་སྐབས་སུ་ཚོར་བ་གཙོ་བོ་བྱས་རེད་མ་གཏོགས་དེ་གཉིས་འབྲེལ་བ་ཤུགས་ཆེན་པོ་རེད། འབྲེལ་བ་ཤུགས་ཆེན་པོ་ཡོད་ཙང་དེ་ནས་དཔེར་ན་སྒོམ་རྒྱབ་དུས་སྒང་ལ་གཟུགས་པོ་དྲང་པོ་བསྡད་ན་ཕན་གི་ཡོད་རེད། དེ་ནས་ཨང་ས། ཕྱོགས་གཅིག་ནས་དེ་ནས་དཔེར་ན་ལུས་དྲན་པ་ཉེར་བཞག་ལྟ་བུ་དེ་ཚོ་མང་པོ་དེ་ནས་སྦྱང་ཡོང་དུས། དེ་ནས་ཚོར་བ་ཡང་སྐྱེན་པོ་ཆགས་ཡོད་ས་རེད། ཚོར་བ་གང་ཟག་སེན་སི་ཊིབ་ཟེར་གྱི་འདུག་ཨིན་ཇི་སྐད་ལ། དེ་ནས། ད་ལྟ་མང་ཆེ་བ་དེ་ནས་ལུས་པོ་དེ་ལ་གཅིག་ཐུར་མ་འདྲ་རྩང་འདྲ་དེ་འདྲ་ཟུག་ན་མ་གཏོགས་ཚོར་བ་སྐྱེན་པོ་ཡོད་མ་རེད། དེ་ནས་འདི་དཔེ་སྦྱང་མ་སྦྱང་སྦྱང་ཆགས་པ་ཡིན་ན་གཟུགས་པོ་གི་ནང་ལ་དཔེར་ན་ནང་ཁྲོལ་འདྲ་པོ་དེ་ཚོ་ལ་ནད་སྨན་པ་གི་ངོས་མ་ཟིན་གྱི་སྔོན་ལ། དེ་ནི་གང་ཟག་ལུས་དྲན་པ་ཉེར་བཞག་ཡག་པོ་བརྒྱབ་ཚར་མཁན་ཚོ་གིས་ཕལ་ཆེར་ད་འདི་ནང་ཁྲོལ་འདི་ལ་སྐྱོན་ཡོད་ས་རེད་བསམ་བསམ་འདྲ་པོ་དེ་འདྲས་ཀྱི་དེ་ནི་ཚོར་བ་སྐྱེན་པོ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་ད་དུང་མུ་མཐུད་ནས་ལབ་གི་དེ་ཚོ་ཐམས་ཅད་ད་ཁོ་རང་གནས་སྐབས་ཀྱི་འབྲས་བུ་རེད་མ་གཏོགས་མཐར་ཐུག་གི་འབྲས་བུ་གནས་ལུགས་མཐོང་ཡག་དེ་རེད་ད། དེ་ནས་ཚོར་བ་ཡང་ང་རང་ཚོའི་ཚོར་བ་ཡང་ཚོར་བ་སྐྱེན་པོ་མེད་མཁན་ཆགས་མེད་པ་ཡིན་ས་རེད་དུས་རྒྱུན། དཔེར་ན། རང་གི་ཕི་ལིང་། རང་གི་ཚོར་བ་ལ་རང་གི་སེན་སི་ཊིབ་མེད་པ། དཔེ་སེམས་པ་མ་སྐྱིད་པ་ཆེན་པོ་འདྲ་དང་རགས་པ་དང་དངོས་གནས་དེ་ཚོ་ད་ལྟ་ང་ཚོས་ད་ཧ་གོ་གི་རེད་བ། དེ་ནི་དེ་ཚོ་ཐམས་ཅད་རང་རང་སོ་སོ་གི་ཚོར་བ་གང་ཟེར་དེ་ཚོ་ཐམས་ཅད་ཧ་གོ་ཐུབ་པ་ཡིན་ན་དེ་དཔེ་ཁྱད་མཚར་པོ་ཞིག་འདྲ་ཡོད་ས་རེད་དཔེ། ད་འདི་འདྲ་རེད་ད། དཔེར་ན་ང་ལ་ད་ཚོར་བ་དཔེ་སེམས་པ་མ་སྐྱིད་པ་ཅིག་ད་སེམས་པ་མ་སྐྱིད་པ་ཡོང་དུས་ང་ཡིས་ཧ་གོ་གི་ཡོད་རེད་ད། ད་འདི་གིས་ང་ཚོར་བ་སྐྱིད་པོ་སྤྲད་ཀྱི་ཡོད་རེད། ད་དུས་རྒྱུན་ངའི་ཚོར་བ་མ་སྐྱིད་པ་སྡུག་བསྔལ་གྱི་དེ་ལ་ད་ང་རང་གིས་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་ཚོར་བ་འདི་སྡུག་བསྔལ་འདི་ཡོང་ཡག་གི་རྒྱུ་དེ་འདི་རེད་དེ། དངོས་གནས་བྱས་ན། བདེ་བ་དུས་རྒྱུན་ང་རང་གིས་ད་བདེ་བ་སྤྲད་མཁན་དེ་ཡིན་དྲན་གྱི་ཡོད་རེད་དེ། ཡིན་ན་ཁོས་སྤྲད་དེ། དེ་ཞེ་དྲག་མང་པོ་རེད་ང་ཚོ་འགྲོ་བ་མིའི་ནང་ལ། ཕ་མ་དང་སྤུ་གུ་གཉིས་ཀྱི་བར་ལ་ཡོད་རེད། ཕོ་དང་མོ་གཉིས་ཀྱི་བར་ལ་ཡོད་རེད། ཕོ་དང་ཕོ་མཉམ་དུ་ཡོད་རེད། མོ་དང་མོ་མཉམ་དུ་ཡོད་རེད། དཔེར་ན། ཕ་མ་གིས་དེ་ནས་དཔེར་ན་ང་འདྲ་བོ་སྤུ་གུ་འདྲ་བོ་ཅིག་གིས་ཕ་མ་གིས་ང་ལ་ཡག་པོ་བྱས་མ་བྱུང་བསམ་པའི་གི་ད་སེམས་ཀྱི་ན་ཚ་ཅིག་ད་དེའི་ཚོར་བ་དེ་ཡོང་ཡ། ད་དེ་གང་ཟག་སེམས་ཚོར་བ་དྲན་པ་ཉེ་བར་བཞག་པ་དེ་མང་པོ་བསྒོམས་པ་ཡིན་ན་དེ་གི་རྐྱེན་འདྲ་པོ་དེ་ཕ་མ། ད་དུས་རྒྱུན་ཕ་མ་ཟེར་མཁན་དེ་ཡང་ཚོར་བ་བདེ་བ་སྤྲད་མཁན་གྱི་གཞི་འདྲ་པོ་ཅིག་ཆགས་ཀྱི་རེད་བ། དེ་ཡིན་པ་དེ་ངོ་ཤེས་པ་དང་། ད་དེ་འདྲས་ཀྱི་དེ་ནི་ཞར་དང་ཞོར་དུ་གནས་སྐབས་ཀྱི་འབྲས་བུ་མང་པོ་ཡིན་ས་རེད། དེས་མ་ཚད་ད་ང་ཚོས་ད་ལྟ་མོ་ཌརན་སྤྱི་ཚོགས་གསར་པའི་སྐབས་ལ་དཀའ་ངལ་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། རང་གི་ཚོར་བ་དེ་རང་གིས་ཧ་མ་གོ་བ་གཅིག་བྱས། མི་གཞན་གྱི་ཚོར་བ་ཡང་རང་གིས་ཅང་ཧ་མི་གོ་ནས། ད་དེ་ལ་མ་གཞི་ཡང་ཡིན་གཅིག་མིན་གཅིག་མི་གཞན་གྱི་ཚོར་བ་ལ་ཁྱེད་རང་ཚོས་དེ་ནི་དཔེ་རྩོལ་བ་བྱས་ནས་གང་ཟག་དཀའ་ངལ་དཀའ་ལས་བརྒྱབ་ནས་ཧ་གོ་བ་བྱེད་ཤོག་ཟེར་ལབ་ཀྱི་མེད་ད་ཡང་། ད་དེ་དཀའ་ལས་ཁག་པོ་རེད། ཚར་ཡ་ཡོད་མ་རེད། དེ་རིང་དགའ། དེ་རིང་དགའ་ཡག་གི་རྒྱུ་དེ་གི་སང་ཉིན་ཁོང་ཁྲོ་ལངས་ཡག་གི་རྒྱུ་ཆགས་ཀྱི་རེད། ཡིན་ན་ཡང་ཚོར་བ་དྲན་པ་ཉེ་བར་བཞག་པ་དེ་བཟོ་བསྡད་པ་ཡིན་ན། རང་གི་ཚོར་བ་ཡང་རང་གིས་ངོ་ཤེས། གཞན་གྱི་ཚོར་བ་ཡང་ད་འདི་གིས་མི་ལ་གནོད་འགྲོ་ས་རེད། མི་འདི་གིས་མི་དགའ་གི་རེད། འདི་གིས་མི་སེམས་པ་ཕམ་གི་རེད་ཟེར་མཁན་འདྲ་པོ་དེ་ཚོ་ཐམས་ཅད་སེན་སི་ཊིབ་ཆགས་ཀྱི་ཡོད་པ་འདྲ། ད་ སེམས་དྲན་པ་ཉེར་བཞག་དེ་ཡང་བསྐྱར་ཏོག་ཙམ་ཅིག་ད་དེའི་སྐོར་དེ་ལ་ཡང་བསྐྱར་ཏོག་ཙམ་ད་མང་ཙམ་ཞུས་པ་ཡིན་ན། དེ་ནས་ད་སེམས་དེ་ལ་དགེ་བ་གི་སེམས། མི་དགེ་བ་ལུང་མ་བསྟན་དེ་འདྲའི་སེམས་པ་དེ་འདྲས། དེ་ནས་སེམས་ཉོན་མོངས་པ་ཟེར་དུས་ད་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་དེ་འདྲས་ཀྱི་ཆ་གཅིག་དང་། ཡང་ཉོན་མོངས་པ་མ་ཡིན་མཁན་གྱི་དེ་ནས་སེམས། ད་དེ་གྲངས་ཀ་དེ་ཚོ་ད་ལྟ་གནས་སྐབས་དགོས་ཡ་མི་འདུག་དེ་སྤྱིར་བཏང་ཡོད་རེད་ཟེར་ནས་ལབ་པ་ངས་ཞུས་པ་ཡིན་མ་གཏོགས། དེ་གྲངས་ཀ་དེ་ད་ལྟ་གནད་འགག་གང་ཡང་མི་འདུག་དེ་ནས་དགེ་བའི་སེམས་ཟེར་མཁན་དེ་ད་ལྟ་མཛུབ་གུ་བཙུགས་ས་འདྲ་པོ་དེ་ག་རེ་རེད་ཟེར་ན། རང་ལ་ཕན་ཐོགས་ཡག་ད་ཡང་ཕན་ཐོགས་ཟེར་དུས་ང་རང་ཚོ་དུས་རྒྱུན་འཇིག་རྟེན་གྱི་ཆོས་ལ་ཕན་ཐོགས་ཟེར་གྱི་ཡོད་མ་རེད་གོ། རང་གི་དེ་ནས་དམིགས་ཡུལ་གནས་ལུགས་རྟོགས་ཡག་གི་ཆེད་དུ་ཕན་ཐོགས་ཡག་གི་ཆ་རྐྱེན་དེ་ཚོ་ལ་ད་དགེ་བ། ད་ལྟ་གནས་སྐབས་ཀྱི་དེ་འདྲ་ཅིག་ཕར་མཚན་ཉིད་བཞག་ན་འགྲིག་ས་རེད། དེ་ནས་མི་དགེ་བ་ཟེར་དུས་ད་དེ་ཡི་ལྡོག་ཕྱོགས་ཟེར་བ་རེད། ད་ག་ཚད་ཡིན་ནའི་རང་གི་གང་ཟག་གནས་ལུགས་དེ་ག་ཚད་ཡིན་ན་ཕར་སྒྲིབ། གནས་ལུགས་དེ་མ་མཐོང་ཡ་བཟོ་མཁན་གྱི་སེམས། ད་དཔེར་ན་གང་ཟག་ཁོང་ཁྲོ་འདྲ་དང་དེ་ཚོའི་གྲས་ད་མི་དགེ་བའི་སེམས་ལ་བཞག་ན་འགྲིག་གི་འདུག་དེ་མ་ཡིན་པའི་དཔེར་ན་དེ་ནས་སེམས་དང་ཆོས་དང་ལུས་དེ་ཚོ་གི་དྲན་པ་ཉེ་བར་བཞག་པ་དེ་ཚོ་ལ་དགའ་དད་དེ་ཚོའི་གྲས་དེ་ད་དགེ་བའི་སེམས་སུ་བཞག་ན་འགྲིག་གི་འདུག་དེ་ནས་དེ་དང་དེའི་སྟེང་དེ་ལ་དེ་ནས་ལུང་མ་བསྟན་ཟེར་ནས། ད་དགེ་བ་དང་མི་དགེ་བ་གང་ཡང་མ་ཡིན་མཁན་གྱི་ད་ག་ཟེ་སེམས་པའི་ནང་རྣམ་རྟོག་ད་ག་ཟེ་དཔེར་ན། དེ་ནས་གཟུགས་སྒྲ་དང་སྒྲ་འདྲ་མི་འདྲ་དང་དྲི་མ་འདྲ་མི་འདྲ་དང་དེ་འདྲའི་གི་བསམ་བློ་འཁོར་བ་དེ་ཚོ། འོ་ད་དེ་ཚོ་ག་རེ་མོ་ག་རེ་ཤར་ན་ད་དེ་ལ་དེ་ནས་ཡག་པོ་རེད་ཟེར་ནས་ཚུར་བདག་པོ་རྒྱབ་ཡ་དང་སྡུག་ཅག་རེད་ཟེར་ནས་ཕར་སྤང་ཡ་དང་དེ་འདྲས་མ་ཡིན་པ་ངོ་ཤེས་ཙམ་བྱས་བསྡད་ཡ། ད་ང་རང་ཚོས་ལས་ཀ་ལས་ཡ་དེ་དེ་རེད། འོ་ད་དེ་ལ་ཡང་ནས་ཡང་ནས་ཡང་དུ་ལྟ་དུས། ད་ཡང་དེ་གི་དེ་ནི་གནས་ལུགས་དེ་དེའི་དངོས་པོའི་གནས་ཚུལ་དེ་མི་རྟག་པ་ཡིན་པ། དེ་ནས་གང་ཟག་རང་བཞིན་མེད་ཟེར་ནས་སེམས་ཟེར་གྱི་འདི་འདི་འདྲས་ཅིག་འདུག་ཟེར་ནས་རྡོག་རྡོག་བདེན་པ་གྲུབ་བསྡད་པ་དེ་འདྲས་ཅིག་མཐོང་ཡ་མེད་མཁན་དེ་འདྲས་ཅིག་ཧ་གོ་ཡོང་གི་རེད། ད་དེ་དང་འབྲེལ་བ་བྱས་ནས་ངས་ཆོས་དྲན་པ་ཉེ་བར་བཞག་པ་དེ་བཤད་ཀྱི་ཡིན། ད་ཆོས་དྲན་པ་ཉེ་བར་བཞག་པ་དེ་དཔེ་མ་སྲིད་ཆེན་པོ་རེད། ད་གང་ཡིན་འདི་ཡིན་མེད་མཁན་གྱི་དེ་ད་དེའི་ནང་དེ་ལ་མ་འདུས་པ་གི་ཆོས་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ཚོ་ཐམས་ཅད་དེའི་ནང་ནས་དེ་ནི་ཧི་མ་ལ་ཡ་གི་རིགས་རྒྱུད་ཚོ་ལ་གཅིག་བཤད་དེ་ལ་ཆོས་ཟེར་མཁན་གྱི་ཚིག་དེ་གི་ཡང་གོ་བ་མཚམས་མཚམས་ལ་ནོར་འགྲོ་བ་དེ་འདྲ་འདུག་དེ་ནས་དྷརྨ་ཟེར་ནས་ད་ལེགས་སྦྱར་གྱི་སྐད་དྷརྨ་ཟེར་མཁན་གྱི་ཚིག་དེ་བོད་སྐད་ལ་ཆོས་ཟེར་བསྒྱུར་ཡོད་རེད། ད་དེ་མང་ཆེ་བ་གི་དེང་སང་ཆོས་ཟེར་མཁན་དེ་ད་ལྟ་སངས་རྒྱས་ཀྱི་ཆོས། དེ་ནས་ཡེ་ཤུ་གི་ཆོས། ཁ་ཆེ་གི་ཆོས་ཟེར་ནས་ད་ལྟ་ཆོས་ལུགས་ཀྱི་ཆོས་དེ་ལ་གོ་འགྲོ་གི་འདུག་ད་དེ་གང་ཟེར་དེ་རྐྱང་པ་མ་རེད་དེ། སྤྱིར་བཏང་ཆོས་ཟེར་མཁན་གྱི་ཚིག་དེ་བེད་སྤྱོད་གང་ཟེར་བེད་སྤྱོད་བཏང་སྟངས་མ་འདྲ་བ་མང་པོ་ཡིན་ས་རེད། 10་ཙམ་ཅིག་ཡོད་རེད་ལབ་ཀྱི་ཡོད་རེད། ད་དེ་ཡང་དཔེ་མ་སྲིད་ང་ཚོས་དེ་ནས་དམིགས་བསལ་གྱི་བསམ་བློ་བཏང་དགོས་ཡ་ཅིག་ཡིན་ས་རེད། དེ་ནས་དཔེར་ན་དེང་སང་ཆོས་པ་ཆོས་པ་ཟེར་དུས་ག་ན་ལམ་སང་ཁོ་རང་བསམ་བློའི་ནང་དེ་ལ་ཆོས་པ་ཟེར་དུས་ག་ན་ཕྲེང་བ་འཁྱེར་བསྡད་མཁན་ཅིག་ལག་པ་ལ་དེ་ནས་མ་ཎི་དེ་འདྲའི་བསྐོར་བསྡད་མཁན། དེ་ནས་ཅིག་གྲྭ་པ་འདྲ་པོ་དང་ཨ་ནེ་འདྲ་པོ་དེ་འདྲ་ཅིག་ལ་གོ་འགྲོ། དེ་ནས་དངོས་གནས་བྱས་ན་ཆོས་ཟེར་མཁན་དེ་མཛུབ་གུ་བཙུགས་ས་གཅིག་དེ་དངོས་པོའི་ཡང་ཁོ་རང་དངོས་པོ་གི་གནས་ལུགས་ལ་དེ་ནས་གང་ཟེར་དངོས་པོ་གི་གནས་ལུགས་བཤད་བཞག་ས་གི་རིགས་ལམ་ཟེར་བ་རེད། ད་དེ་འདྲའི་ལ་ཡང་འགྲོ་དགོས་རེད་ད། ད་དེ་ད་གིན་ངས་ཉིན་གུང་ཁ་ལག་མ་ཟ་བའི་སྔོན་ལ་ལབ་པ་ནང་བཞིན་ད་དེ་དཔེ་འགྱུར་ལྡོག་ཆེན་པོ་ཆགས་ཚར་རེད། ད་དེང་སང་ཁོ་རང་ནང་པ་སངས་རྒྱས་པ་ལབ་དུས་ག་ལ་ལམ་སང་ཁོ་རང་ནུབ་ཕྱོགས་པའི་གི་ཆོས་ལུགས་པ་ཟེར་མཁན་གྱི་གྲལ་སླེབས་ཚར། ད་དེ། དེ་ནས་ནུབ་ཕྱོགས་པའི་གི་ཆོས་ལུགས་པ་ཟེར་མཁན་གྱི་བསམ་བློ་དེ་ཁོ་རང་ཁ་ཁ་རེད། དཔེར་ན་རྒྱ་གར་འདྲ་ཅིག་ལ་ཆ་བཞག་པ་ཡིན་ན། དེ་ནི་ལོ་སྟོང་ཕྲག་མང་པོ་གི་སྔོན་ལ། དེ་ནི་སངས་རྒྱས་མ་བྱོན་པའི་སྔོན་ཡིན་ནའི་འགྲིག་གི་འདུག་ད་འདི་ཚོའི་སྐོར་ལ་བསམ་བློ་བཏང་མཁན་འདི་ཚོ་ལ་སཱ་དྷུ་ཡང་ཟེར་གི་འདུག་སཱ་དྷུ། ད་དེང་སང་སཱ་དྷུ་ཟེར་དུས་སྒང་ལ་ཡང་གཅིག་སྐྲ་རལ་པ་ཡོད་མཁན་དེ་ལ་ཡ་དེ་ནི་ཐལ་བ་བྱུག་བསྡད་མཁན་དེ་འདྲའི་གཅིག་ལ་གོ་བསྡད་ཀྱི་རེད། དེའི་སྐབས་སུ་ད་གྲྭ་པ་ཟེར་གྱི་རེད། ཨ་ནེ་ཟེར་གྱི་རེད། ད་དེ་ཚོའི་གྲས་ད་དངོས་པོ་གི་གནས་ལུགས་ལ་བསམ་བློ་བཏང་མཁན་ཚན་རིག་པ་དང་གཅིག་པ་རེད། བྱས་ཙང་རྒྱ་གར་གྱི་རྒྱལ་པོ་ཧ་ལས་པ་དེ་འདྲ། རྒྱ་གར་གྱི་རྒྱལ་པོ་དཔེ་མ་སྲིད་མཁས་པ་བསམ་བློ་རྣམ་དཔྱོད་ཅན་མང་པོ་ཅིག་གིས་ཡང་དེ་ནས་ནང་པ་དང་ཕྱི་པ་གི་དེ་ནས་ཆོས་བསམ་བློ་ནང་དོན་རིག་པ་གི་སྟེང་དེ་ལ་ཡ་དེ་ནས་ཉམས་ཞིབ་བྱེད་མཁན་ཚོ་ལ་ཡ་འགྲོ་སོང་བཏང་། ད་ད་ལྟ་དེང་སང་དཔེར་ན་གཙུག་ལག་སློབ་གྲྭ་དེ་ཚོ་ལ་དེ་ནས་མི་རྒྱུ་ཕྱུག་པོ་ཚོ་གིས་འགྲོ་སོང་བཏང་བ་ནང་བཞིན་རོགས་པ་བྱས་པ་རེད། གཅིག་པ་རེད་དེ། དེ་ནས་ད་ལྟ་ང་རང་ཚོ་ད་ལྟ་ད་ནང་པ་གི་དེ་ནས་སངས་རྒྱས་ཟེར་མཁན་ཅིག་ད་མང་པོ་ཞིག་ལབ་བསྡད་མ་གཏོགས་རྒྱ་གར་ལ་དེ་འདྲའི་གི་མི་མང་པོ་ཡིན་ས་རེད། དཔེར་ན་མ་ཧཱ་བི་ར་ཟེར་མཁན་དེ་སངས་རྒྱས་ཕལ་ཆེར་བཞུགས་པའི་སྐབས་དེ་ན། དེ་ནས་མུ་སྟེགས་རིག་བྱེད་པ་ཟེར་མཁན་འདྲ་དང་གྲངས་ཅན་པ་ཟེར་མཁན་དེ་ཚོ་ཧ་ཅང་གི་བསམ་བློ་མང་པོ་བཏང་མཁན་རྣམ་དཔྱོད་ཡོད་མཁན་དེ་འདྲ། དེ་ཚོ་ད་ཡིན་ད་ཡིན། དཔེར་ན་མུ་སྟེགས་རྒྱང་འཕེན་པ་ཟེར་མཁན་ཅིག་བྱུང་བ་རེད། ཅར་བ་ཀ་ཟེར་མཁན་དེའི་གི་བསམ་བློ་དེ་ད་དེང་སང་གི་དེ་ནས་བསམ་བློ་གསར་པ་བཏང་མཁན་མང་པོ་ཅིག་དང་ཕར་ལྟ་བ་མཐུན་བསྡད་པ་དེ་འདྲ་ཡོད་རེད། བྱས་ཙང་ཆོས་ཟེར་མཁན་དེ་ད་དུས་རྒྱུན་ང་རང་ཚོའི་ལམ་སྒྲུབ་ཡག་གི་ཆོས་ཅིག་ཡོད་རེད་བ། དེ་ཙམ་ཅིག་མ་ཡིན་དགོས་ཀྱི་རེད། དངོས་གནས་བྱས་ན། དེ་བྱེད་དུས་ད་ངས་ད་འདི་གོ་བདེ་པོ་བྱས་ནས་ག་ཚད་ནས་འཆད་ཐུབ་ལྟ་གི་ཡིན། ད་ཆོས་ཟེར་མཁན་གྱི་ཚིག་དེ་དཔེར་ན་འདི་ལ་ཡང་འགྲོ་གི་རེད། འདི་མེ་ཏོག་འདི་ལ་འདི་ཡང་ཆོས་རེད། ད་འདི་ཆོས་དེ་དཔེ་ཁོ་རང་སྤྱི་ཚོགས་སོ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 ་ལ་བསམ་བློ་ཁ་ཁ་ཡོད་རེད། དཔེར་ན་ང་འདྲ་པོ་ཅིག་ལ་འདི་མེ་ཏོག་དེ་བཏོན་ཡོང་ན། ངའི་བསམ་བློ་ནང་ལམ་སང་ཁོ་རང་ཐའེ་ཝན་གྱི་ཊེག་སི་དེ་ཡིད་ལ་སླེབས། འོ་དེ་ཆོས་རེད། ཆོས་ཟེར་དུས་ད་སེམས་པས་ཀྱིས་བཟོས་བཞག་པ། བོད་སྐད་ནང་ལ་ཤེས་བྱ་ཟེར་གི་རེད། ཤེས་བྱ་ཟེར་དུས་ཤེས་པ་གི་བསམ་བློ་བཏང་མཁན་ཅིག་གིས་བཟོས་ད་ཤེས་ཡག་དེ། ད་ར་གཅིག་ལ་བསྟན་བྱས་ན་ར་ལུག་གཅིག་ལ་འདི་འདྲས་བསྟན་པ་ན་ད་འདི་འདྲས་ཀྱི་ཞིམ་པོ་ཅིག་འདུག་ཟ་རྒྱུ་ཟ་ཡག་ཅིག་ཡིན་བསམ་གི་རེད་བ། དེ་ཁོ་ཆོས་ཁ་ཁ་རེད། ཁོ་གི་ཆོས་དང་ང་ཚོ་ང་གཉིས་ཀྱི་བར་དུ་ཆོས་ཁ་ཁ་ཡོད། ད་དེ་འདྲས་མང་པོ་རེད། དཔེར་ན་ཐའེ་ཝན་གྱི་མེ་ཏོག་དཀར་པོ། དེ་ལྕགས་ཀྱི་སྐུད་པ་ཅིག་ནི་རེ་བཙུགས་འདུག་ད་འདི་ལྕགས་ཀྱི་སྐུད་པ་མ་ཡིན་པ་སྐུད་པ་རང་ཅིག་བརྒྱུས་པ་ཡིན་ན་དེ་ཚེ་ད་ནོར་འདུག་བསམ་གི་རེད། ད་དེ་ང་ད་དེ་འདྲའི་མང་པོ་ཞེ་དྲག་རེད། མང་པོ་ཞེ་དྲག་ང་སྔས་མ་ཇ་པན་འགྲོ་དུས་ངས་ཇ་པན་མི་ཚོ་མཉམ་དུ་ང་ཚོ་དཔེ་རྩོད་མང་པོ་བརྒྱབ་པ་ཡིན། ཇ་པན་གྱི་ར་མེན་ཟེར་མཁན་གྱི་ཐུག་པ་ཅིག་ཟ་ཡ་འདུག་དེ་ནས་ངས་ཁོ་ཚོ་ལ་དཔེ་རྩེད་མོ་རྩེས་ནས་ཁྱེད་ཚོ་གི་ར་མེན་དེ་རྒྱ་མི་གི་ལ་མེན་ཟེར་མཁན་དེ་ཡིན་ས་རེད། ཁྱེད་ཚོ་གིས་རྐུ་མ་བརྒྱབ་འདུག་ཟེར་ངས་ལབ་པ་ཡིན། ཁོ་ཚོ་དཔེ་མ་སྲིད་ཀྱི་དེ་ནས་མ་རེད་ཟེར་ནས་དེ་ནས་རྩོད་པ་རྒྱག་གི་འདུག་ག་རེ་ཡོད་རེད་ལབ། ད་ཇ་པན་གྱི་ར་མེན་དེ་ལ་མ་འདྲ་བ་ཞེ་དྲག་ཡོད་རེད་ཟེར། ད་དེ་ཡིན་ཡང་ཡིན་ས་རེད། ཕྱོགས་གཅིག་ནས་ངས་གློག་བརྙན་ཅིག་ལྟ་མྱོང་། ཏམ་པོ་པོ་ཟེར་གི་དེ་ལྟ་དགོས་རེད། དེ་གློག་བརྙན་དེ་ཡག་པོ་ཞེ་པོ་ཡོད་རེད། ཨོ་སི་ཀྲོ་ལི་ཡ་ལ་ཇ་པན་གྱི་ཟ་ཁང་ཨོ་སི་ཀྲོ་ལི་ཡ་གི་མི་གིས་དེ་ནས་གང་ས་སྒོ་ཕྱེ་བ་གི་ཇ་པན་གྱི་ཟ་ཁང་ཅིག་ར་མེན་ཟ་ཁང་ཅིག་ལ་ཕྱིན་པ་ཡིན། ཐུག་པ་དེ་སི་པེ་གེ་ཊི་གི་ཐུག་པ་དེ་རེད་འདུག་དེ་ནས་དེ་ཚོ་ཐག་ཆོད་དུ་དཔེ་ཉབ་བེ་ཉབ་བེ་ཆགས་འདུག་དེ་ངས་ལམ་སང་འདི་ད་ཇ་པན་གྱི་ར་མེན་མ་རེད་དྲན། ད་དེ་ག་ནང་བཞིན་མང་པོ་ཡོད་རེད། ད་རུང་ཨ་མེ་རི་ཀ་ལ་ཅིག་ཨ་མེ་རི་ཀ་ལ་དེ་ནས་པེ་ཀིང་ཌག་ཟེར་མཁན་གྱི་དེ་ནས་ཁ་ལག་ཅིག་ཨོ་ཌར་བཏང་རེད། དེ་ཁོ་ཚོས་དེ་ཁ་ལག་དེ་མཉམ་དུ་ཅིབ་སི་མང་པོ་སྤྲད་ཡོང་གི་འདུག་ད་དེ་ག་འདྲས་ཡིན། ད་ཡང་ཁོ་ག་འདྲས་ཡིན་ན་བསམ། ད་དེ་འདྲའི་ཞེ་དྲག་མང་པོ་རེད། དཔེར་ན་ཨ་མེ་རི་ཀ་གི་རྒྱ་མིའི་ཟ་ཁང་ནང་འགྲོ་དུས་ཁ་ལག་ཟ་ཚར་དུས་སྒང་ལ་དེ་ནས་ཕོར་ཅུན་ཀུ་ཀི་ཟེར་མཁན་ཅིག་སྤྲད་ཡོང་གི་རེད། ད་རྒྱ་མིའི་ཟ་ཁང་ན་དེ་མེད་ན་མེད་དུ་རུང་བ་རེད། ད་ ད་ཨ་མི་རི་ཀ་གི་རྒྱ་མི་ཟ་ཁང་ནང་ལ་མ་གཏོགས་ཁ་ལག་མ་ཟ་མཁན་གྱི་མི་ཚོ་གིས་ད་ཕོར་ཅུན་ཀུ་ཀི་ཟེར་མཁན་དེ་ད་རྒྱ་ནག་གི་རིག་གཞུང་ངོ་མ་ཡིན་གྱི་རེད་དྲན་སྲིད་ཀྱི་རེད། ཐའེ་ཝན། ཧོང་ཀོང་། རྒྱ་ནག་འདྲ་ཚོ་ལ་ཕོར་ཅུན་ཀུ་ཀི་གཅིག་ཡང་མཐོང་ཡ་མི་འདུག་དེ་ག་ནང་བཞིན་གྱི་དེ་ནས་ལྷུང་བཟེད་ནང་བཞིན་ལྕགས་ཀྱི་ཕོར་པ་གཅིག་དེ་ནས་རྡུང་དུས་ག་ལ་ཏིང་ཏིང་རྡུང་དུས་ད་དེ་Tibetan singing bowl ཟེར་ནས་གཅིག་འདུག་གང་ས་བོད་པའི་གི་དེ་ནས་གང་ས་རོལ་ཆ་ཅིག་རེད་ཟེར་ནས། ད་དེ་དཔེ་མི་སྲིད་ཀྱི་དེང་སང་ག་ས་ཨེ་མ་ཛོན་དེ་ཚོར་ཉོ་ཆོག་ཆོག་ཡོད་རེད། ག་འདྲས་ཆེ་ཆུང་སྐད་འདྲ་མི་འདྲ་དཔེ་མི་སྲིད་མང་པོ། ང་ཨོ་སི་ཀྲོ་ལི་ཡ་ལ་ཡོད་དུས་གང་ན་དེ་ནས་Tibetan Singing Bowl Therapy ཟེར་མཁན་ཅིག་ཡོད་རེད་ཟེར་ནས་དེ་ནས་ཁྱབ་བསྒྲགས་ཅིག་མཐོང་སོང་། ད་ཐེ་ར་པི་ཟེར་དུས་ད་ལུས་དང་སེམས་ལ་ཡ་ཕན་ཡག་གི་ད་སྨན་བཅོས་བྱེད་དགོས་རེད། སྨན་བཅོས། ད་སྨན་བཅོས་དེ་བོད་པའི་དེ་ནས་གང་ས་རོལ་ཆ་གཅིག་གི་སྟེང་ནས་བེད་སྤྱོད་བཏང་བྱས་ནས་དེ་ང་རང་ད་དངོས་གནས་བོད་པའི་ནང་ལ་ཡ་ཚར་ཆོད་རེད། དེ་Tibetan Singing Bowl ཟེར་མཁན་རྩ་ནས་ཡོད་མ་རེད། ད་ག་འདྲས་རེ་ཡོད་ན་ཟེར་ནས་སོང་ཡིན། དེ་ནས་དེ་ལ་མ་འགྲོ་མཁན་ལ་རི་བིའུ་ཟེར་མཁན་དེ་འདྲ་ཀློག་ཡ་ཡོད་རེད། ད་དེ་ག་འདྲས་འདུག་ག་འདྲས་འདུག་དེ་ཀློག་ཡ་ཡོད་རེད། དེ་སྒོ་ནུབ་ཕྱོགས་ལ་དེ་འདྲ་ཡོད་རེད། གློག་བརྙན་གྱི་ལྟ་ན་ཡང་རི་བིའུ་ག་རེ་འདུག་ལྟ། རི་བིའུ་ཟེར་མཁན་དེ་ཡང་ཆོས་ཤུགས་ཆེན་པོ་ཅིག་རེད་ད། ཆོས་ཀྱི་སྐོར་ལ་སྐད་ཆ་བཤད་ཡོད། ཟ་ཁང་སྐར་མ་3་རེད། ཟ་ཁང་སྐར་མ་4་རེད། ཟ་ཁང་སྐར་མ་5་རེད་ཟེར་མཁན་དེ་ཚོ་ཆོས་རེད་ཆོས། དེ་ནས་ངས་ད་ལྟ་Tibetan Singing Bowl Therapy དེ་དཔེ་མ་སྲིད་སྐར་མ་མང་པོ་འདུག་མི་མང་པོ་ཧ་ལས་ད་གཅིག་ཕན་གྱི་འདུག་ཟེར། ལུས་ལ་ཕན་གྱི་འདུག་སེམས་ལ་ཕན་གྱི་འདུག་ཟེར་མང་པོ་འདུག་དེ་ནས་ང་ཕྱིན་པ་ཡིན། དེ་བདག་པོ་དེ་གིས་ང་ཕལ་ཆེར་ཇ་པན་འདྲ་དང་རྒྱ་མི་ཅིག་ཡིན་མ་གཏོགས་བོད་པ་ཡིན་པའི་གི་སྣང་བ་མི་འདུག་ངས་ཡང་དེ་འདྲ་རང་ཡིན་ཆ་བྱས། དེ་ནས་ད་དེ་ད་དེ་རྡོག་རྡོག་དེ་གི་གཡས་ལ་བཞག་གཡོན་ལ་བཞག་ག་ས་ག་ས་ལ་ཐམས་ཅད་ཀྱི་མགོ་དེ་ལ་དེ་ནས་མི་དེ་གིས་ག་རེ་བྱེད་ཟེར་དུས་ཨོམ། ད་དེ་ཕལ་ཆེར་ཁོ་གི་དེ་ཡོ་ག་གི་ནང་ལ་འཁྱེར་འོང་ཡིན་ས་རེད་ཚུར། ད་དེ་ཚོ་སྐད་ཆ་ཆུང་ཆུང་རེད། ཆོས་སྐད་ཆ་ཆུང་ཆུང་རེད། ད་ཆོས་དཔེ་མ་སྲིད་སྐད་ཆ་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ནས་དེང་སང་གཡས་ཀྱི་ཕྱོགས་གཡོན་གྱི་ཕྱོགས། སྤྱི་ཚོགས་རིང་ལུགས་དམངས་གཙོའི་རིང་ལུགས། ག་ཝར་མེནཊ་གཞུང་། ཝོཊ་འོས་འདེམས། དེ་ནས་མལ་ཊི་པར་ཊི་དེ་ནས་ག་རེ་ཟེར་དགོས་རེད། གང་ས་ཚོགས་པ་མང་པོ་ཡོད་པ། དེ་ནས་སྨྲ་བརྗོད་ལ་གང་ས་རང་དབང་ཡོད་པའི་གི་རིང་ལུགས་པ། དེ་ནས་ད་དེ་འདྲ་ད་དེ་ནས་ཕྱི་ལ་རང་དབང་ཡོད་པ། རང་དབང་ཕྱི་གི་དེ་ནས་རང་དབང་གི་ལས་འགུལ་ཚོགས་པ། ད་དེ་འདྲའི་ད་ཞེ་དྲག་མང་པོ་རེད་བ། དེ་ནས་དེ་ཚོ་ཐམས་ཅད་ཆེན་པོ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 ་ཆགས་དུས་གང་ན་དེ་ནས་ཁ་ཤས་ཀྱི་སེམས་པ་དགའ་བཅུག་ཚ་ཤས་ཀྱི་སེམས་པ་སྡུག་བཅུག་དེ་འདྲ་ཆགས་ཀྱི་འདུག་དེ་ཚོ་ཐམས་ཅད་ཆོས་རེད། ད་ཆོས་ཆགས་ད་ཆོས། བྱས་ཙང་ང་ཚོས་ཀྱི་ཆོས་ཟེར་དུས་གང་ན་དང་པོ་དེ་ལ་ད་ལྟ་འདིའི་སྐབས་སུ་ཆོས་ཟེར་མཁན་དེ་གོ་ས་དེ་ང་ཚོའི་ནང་ཆོས་དང་ཕྱི་གང་ས་མུ་སྟེགས་པའི་ཆོས་དང་གཅིག་ཡོད་ར་དེ་ཙམ་གྱིས་མ་རེད་ད། དེ་ནས་ཡང་གཟུགས་སྒྲ་དྲི་རོ་རེག་བྱ་གི་ཆོས་ཟེར་མཁན་ཅིག་བཤད་ཡ་ཡོད་རེད། དུས་རྒྱུན་དེ་ཡང་རེད་དེ་དེ་ཙམ་གཅིག་མ་རེད། གང་ག་འདི་རྩ་ཆེན་པོ་རེད་ཟེར་མཁན་དེ་ཡང་ཆོས་རེད། འདི་རྩ་ཆུང་ཆུང་རེད་ཟེར་མཁན་དེ་ཡང་ཆོས་རེད། དེ་ནས་ད་ག་རེ་ཟེར་སྲིད་དོན་གྱི་བསམ་བློ་བཏང་སྟངས་ཐམས་ཅད་ཆོས་རེད། ད་ཡིན་རྒྱུ་གང་ག་སེམས་པའི་གི་བཟོས་བཞག་ད་སོང་། ད་དེ་ལ་དེ་ནས་དྲན་པ་ཉེ་བར་བཞག་པ་གི་དེ་ནས་ད་དེའི་སྐོར་དེ་ལ་ད་ལྟ་ད་ལན་འདིའི་སྐབས་སུ་ཆོས་དྲན་པ་ཉེར་བཞག་དེ་དེ་ནས་ཉམས་ལེན་བྱེད་སྟངས་དེ་ད་དུས་ཚོད་དང་དེ་འདྲའི་རྐྱེན་བྱས་ནས་རེད་མ་སོང་། དེ་དགོས་ཡ་མི་འདུག་ད་ལྟ་ད་ལོ། ད་དེ་ལ་དེ་ནས་ཆོས་དྲན་པ་ཉེ་བར་བཞག་པ་དེ་ལ་ཡང་ནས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 ་ཡང་དུ་དེ་ནས་དེ་ལ་སྤང་བླང་དགག་བཞག་གང་ཡང་མ་བྱས་པ་བྱས་ནས་ལྟ། ད་དེ་ལྟ་དུས་དེ་ནས་དེ་ཚོ་ཐམས་ཅད་མི་རྟག་པའི་རང་བཞིན། དེ་ནས་སྙིང་པོ་མེད་པ། ནམ་མཁའ་གི་འཇའ་ཚོན་ནང་བཞིན་ཕར་ལྟ་དུས་ནས་ཡོད་བསྡད་མཁན་ཅིག་ལ་དོན་དག་མེད་བསྡད་མཁན། གང་ག་རེད། ད་ག་ཝར་མེན་ཊི་ཟེར་མཁན་འདྲ་དང་སོ་སའི་ཊི་ཟེར་མཁན་འདྲ་དང་ད་ཚོགས་པ་ཟེར་མཁན་འདྲ་དང་དེ་ནས་ད་གང་ག་རེད། གང་ག་ཅིག་ཕར་ཧོབ་དེ་ཁ་ལ་ལྟ་དུས་གང་ན་ནི་ཡོད་བསྡད་པ་ཅིག་དེ་ནས་དངོས་གནས་ལྟ་ཡོང་དུས་གང་ན་ནི་དེ་ནི་སིལ་བུ་གོང་བུ་གཅིག་མ་ཡིན་མཁན། ད་དེ་དངོས་གནས་ཡིན་ཡང་ཡིན་བསྡད་པ་རེད། ད་ད་ལྟ་བར་དུ་དེ་ནས་མི་འདྲ་མི་འདྲ་ཡོང་བྱས་ནས་ད་འདི་ལ་འདི་གི་ལམ་ལུགས་འདི་བེད་སྤྱོད་བཏང་ན་དེ་ནས་དཔེ་མ་སྲིད་གཏན་གྱི་བདེ་བ་ བདེ་བ་འགྱུར་བ་མེད་པའི་གི་བདེ་བ་ཞིག་ཐོབ་ཀྱི་རེད་ཟེར་ནས་ག་འདྲའི་མི་སྟོང་ཕྲག་མང་པོ་ལབ་པ་རེད་དེ་ཡོད་མ་རེད། ད་ལྟ་ཡང་སྡུག་བསྔལ་མྱོང་མཁན་ཚོ་མྱོང་མྱོང་ག་དེ་ནས་ད་ཚོ་ཀ་ཀ་མཛེས་པོ་རྣམ་པ་མཛེས་མི་མཛེས་ཟེར་མཁན་འདྲ་དང་། དེ་ནས་ཕེ་ཤན་ཟེར་ནས་ད་གོས་ལག་འདྲ་མི་འདྲ་དེ་ཚོ་དབྱིངས་རྣམ་འགྱུར་དེ་ཚོ་ད་ལྟའི་ཉེ་ཆར་ལ་དེ་ནས་དཔེ་ཧིབ་ཟེར་གྱི་རེད་པ། ད་ང་ཚོ་ད་བོད་སྐད་ལ་ཡོད་ཡིན་ན་མེད་ཡིན་ན་ད་ལྟ་རང་གི་དེང་སང་ད་ལྟ་རང་ལ་ཡ་དེ་ནས་དཔེ་གང་ཟག་དབྱིངས་ཞུགས་ས། ད་དེ་འགྱུར་བ་ཐེབས་འགྲོ། དེ་ཁོ་རང་དེ་རྟག་པ་བརྟན་པ་གང་ཡང་མེད། འོ་ད་དེ་དེ་ནས་ཧ་གོ་ཡོང་ན། དེ་ནས་དེ་ལ་ཡ་ཞེན་ཆགས་དམ་པོ་དེ་མེད་པ་ཆགས་ནས་དེ་ནས་ཐར་འགྲོ། དེ་ལས་ཐར་འགྲོ། དེ་ནས་ད་རུང་ནང་པ་སངས་རྒྱས་པས་དེ་གསུངས་ཡོད་རེད་ད། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་ཟེར་གསུངས་ཡོད་རེད། དེ་ཡིན་དུས་ག་ན། ཆོས་ཟེར་མཁན་དེའི་ནང་དེ་ལ་ད་ལྟ་ངས་བཤད་པ་ནང་བཞིན་གཟུགས་སྒྲ་དྲི་རོ་མེ་ཏོག་ཟེར་མཁན་འདྲ་དང་། དེ་ནས་སྤྱི་ཚོགས་རིང་ལུགས་ཟེར་མཁན་འདྲ་དང་། རྣམ་པ་མཛེས་མ་མཛེས་ཟེར་མཁན་དེ་ཚོ་ད་ཡིན་ད་ཡིན། ནང་པ་སངས་རྒྱས་པ་གི་དམིགས་ཡུལ་ཡོད་ན་མེད་ན་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་དེ་ནས་རྨི་ལམ་ལྟ་བུ་སྒྱུ་མ་ལྟ་བུ་དེ་འདྲ་ཡིན། དེ་ནས་ཁ་སང་ད་དྲི་བ་ཅིག་དྲིས་སོང་། རང་མེད་རྒྱབ་པའི་སྐོར་དེ་ལ། དེ་འདི་ནང་ད་དེ་བཤད་ཡིན། དེ་གཅིག་དྲི་བ་ཡང་བསྐྱར་ཅིག་དྲིས་ད། བདག་མེད་ཀྱི་སྐོར་ལ། མ་རེད། རང་གི་རང་བཞིན་ཀྱང་རང་བཞིན་ཀྱང་། དེ་ཁ་སང་འདི་ནས་མི་དེ་རང་ཤི་རྒྱག་ཡག་གི་བསམ་བློ་འཁོར་མྱོང་མཁན་དང་འཁོར་བཞིན་པ་དེ་ཚོ་གི་རིགས་ལ་ཕན་བཏགས་ཡག་གི་ཐབས་ལམ་དེ་ནི་ཁ་སང་གསུངས་སོང་ང་། དེ་ནས་མུ་མཐུད་ནས་དེ་ནས་ཡང་ཁོང་ཚོས་རང་ཤི་བརྒྱབ་ཚར་བའི་རྗེས་ལ་ནི་ཁོང་ཚོ་ལ་བརྒྱབ་ཚར་མཁན་མི་གཤིན་པོ་དེ་ཚོ་ལ་དེ་ནས་ཕན་བཏགས་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར། ད་སྤྱིར་བཏང་འདི་རེད། རང་ཤི་རྒྱབ་མཁན་འདྲ་དང་དེ་ཚོའི་གྲས་དེ་གིས་དེ་ནས་གཙོ་བོ་འདི་འདྲའི་བཟོ་དགོས་ཡག་གི་རྒྱུ་མཚན་དེ་དངོས་པོ་གི་གནས་ལུགས་མ་རྟོགས་པའི་རྒྱུ་མཚན་གྱིས་རེད། ད་འདི་ཏོག་ཙམ་གོ་དཀའ་ལས་ཁག་པོ་ཡོད་ན་ཅི་ཞིག་གྲུབ་མཐའ་དེ་ཚོ་ལ་གང་ཟག་སློབ་སྦྱོང་བྱས་མེད་པ་ཡིན་ན། ད་འདི་འདྲ་རེད་གོ། ང་ཚོ་མི་མང་པོ་ཅིག་གི་བསམ་བློ་འདིའི་ནང་ནས་ཆོས་ལུགས་དཔེར་ན་ནང་ཆོས་མ་ཡིན་མཁན་ཆོས་ལུགས་པ་མང་པོ་ཅིག་གི་བསམ་བློ་ནང་དེ་ལ། དང་པོ་འགོ་བཙུགས་ས་གི་དེ་ནས་ད་དབྱིན་ཇི་སྐད་ལ་ཇེ་ནེ་སིས་ཟེར་གི་འདུག་དང་པོ་གདོད་མ་གི་དེ་ནས་སུ་གཅིག་མེད་པའི་སྔ་རོལ་ལ་དེ་ནས་དཀོན་མཆོག་ཟེར་མཁན་དེ་གི་དེ་ནས་དང་པོ་དེ་ནས་འགོ་ཅིག་མར་བཙུགས་ཡོང་ཡ་དེ་འདྲའི་གི་སྐད་ཆ་ཅིག་སླེབས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མཐའ་མའི་མཐའ་མ་ཆོས་ལུགས་པ་མང་པོ་ཅིག་ལ་དེ་ནས་སང་ཉིན་གནངས་ཉིན་འཛམ་བུ་གླིང་ཐམས་ཅད་དེ་ནས་གང་ཅིག་ད་ཡང་ཁོང་ཚོའི་དབྱིན་ཇི་སྐད་ལ་ཨར་མ་གེ་ཌོན་འདྲ་ཞིག་ཟེར་གྱི་འདུག་ད་དེ་མེད་པ་ཆགས་ནས་ཐག་འདྲ་ཅིག་ཆོད་རྒྱུ་ཡོད་རེད་ཟེར་དེ་འདྲའི་སྐད་ཆ་ཅིག་སླེབས་བསྡད་ཡོད། དེ་ནས་ནང་པ་སངས་རྒྱས་པ་ལ་ཨ་ལས་དང་པོ་དུས་ཟེར་མཁན་དེ་ཡང་རྨི་ལམ་ནང་བཞིན་ཕ་སེམས་པས་ཀྱི་བཟོས་བཞག་པ་རེད་མ་གཏོགས་དུས་ཚོད་ཟེར་མཁན་འདི་འདི་རེད་ཟེར་ནས་རྟག་པ་བརྟན་པ་འགྱུར་བ་མེད་པ་རང་བཞིན་གྱིས་གྲུབ་པ་ཅིག་ཡོད་མ་རེད། དེ་ནི་ནང་པ་སངས་རྒྱས་པའི་གཞུང་ལུགས་དེ་འདྲའི་ནང་ལོ་རྒྱུས་དེ་འདྲའི་མང་པོ་ཞེ་དྲག་རེད། 那佛法里面关于此类的事情相当的多。 ད་དཔེར་ན་དཔེ་ཅིག་བཞག་བྱས་ན་ཡང་རྨི་ལམ་འདྲ་ཅིག་རྨིས། རྨི་ལམ་ནང་ལ་རང་གི་བུ་སྤུ་གུ་ཆུ་གིས་ཁྱེར་བ་གི་རྨིས། དེ་ནས་རང་གི་ད་སྤུ་གུ་དེ་སྲོག་སྐྱབས་ཡག་གི་ཆེད་དུ་ཆུ་ལ་མཆོངས། དེ་ནས་དེ་དཔེ་མ་སྲིད་མྱངས་དཀའ་ངལ་ཆེན་པོ་ཆགས། དེ་སྤུ་གུ་དེ་ཚོ་སྲོག་སྐྱབས་ཡག་ལ་ཆུ་ཚོད་6་7་8་ཙམ་འགོར། གཉིད་སད་དུས་ག་ན་སྐར་མ་5་ཙམ་ཁོ་གཉིད་ཁུག་སོང་། འོ་དེ་དུས་ཚོད་ཟེར་འདི་འདི་འདྲ་རེད། ཟླ་བ་མང་པོ་ལོ་མང་པོ་ལོ་སྟོང་ཕྲག་མང་པོ་དང་སྐར་མ་1་2་ཙམ་དུ་ཁྱད་པར་རྩ་ནས་མེད་ཟེར་གོ། བྱས་ཙང་ནང་པ་འདྲ་སངས་རྒྱས་པ་འདྲ་བྱས་ན་ཐོག་མ་གདོད་མའི་གི་ཐོག་མ་ཟེར་གྱི་འདྲ་དང་དེ་ནས་གཏན་གྱི་གི་ད་ཐ་མ་ཟེར་གྱི་འདྲ་པོ་དེ་ཚོ་ཁས་ལེན་གྱི་མ་རེད། དེ་ཡིན་དུས་དཔེར་ན་ད་ལྟའི་མི་ཚེ་འདྲ་པོ་འདི་གཅིག་ཡང་དེ་ནས་གང་ཟག་གཅིག་མེད་པ་བཟོ་རང་ཤི་རྒྱབ་བྱས་པ་ན་ད་ཐ་མ་ད་དེ་ནས་མ་གང་ཟག་མེད་ཟེར་མཁན་དེ་འདྲ་ནང་པའི་གི་ཁས་ལེན་གྱི་མ་རེད། རྨི་ལམ་རྨི་ཡག་གི་རྒྱུ་མཚན་རྒྱུ། རྨི་ལམ་རྨི་ཡག་གི་རྒྱུ་དང་རྐྱེན་དེ་མ་རྫོགས་ཀྱི་བར་དུ་གང་བྱས་རྨི་ལམ་དེ་རྨི་བསྡད་ཀྱི་རེད། ད་རྨི་ལམ་སྡུག་ཅག་རྨི་སྙིང་མ་བྲོ་ན། དང་པོ་ནས་དེ་ནི་ཉལ་རྒྱུ་ཡོད་མ་རེད་ད། འོ་ད་དེ་གི་དོན་དག་ལ་དེ་ནི་བི་པ་ས་ན་སྒོམ་དགོས་རེད་ད། ད་བི་པ་ས་ན་ག་དུས་སྒོམ་ན་ཡང་རྙེད་ཀྱི་ཡོད་མ་རེད་ད་དེ་དུས། དེ་ཡིན་དུས་ག་ན་རང་ཤི་བརྒྱབ་པ་ཙམ་གཅིག་གིས་འདི་མེད་པ་ཆགས་འགྲོ་གི་མ་རེད། འདིའི་གྲས་དེ་ད་གིན་ཞུས་པ་ནང་བཞིན་གོ་ཏོག་ཙམ་གྲུབ་མཐའ་ལ་ཏོག་སྦྱང་མ་དགོས་རེད་མ་གཏོགས་སྐད་ཆ་ལམ་སང་ལམ་སང་གོ་ཐུབ་ཀྱི་མ་རེད། དེ་ནས་ཡིན་ན་ད་གནད་འགག་ཆེ་བ་ཅིག་ལ་ད་གིན་འདི་བདག་མེད་པ་དང་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་སྐོར་ལ་སྐད་ཆ་བཤད་སོང་། ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་པ་ཉིད་ཟེར་མཁན་དེ་ཡང་སྟོང་པ་སྟོང་རྐྱང་མེད་པ་གང་ཡང་བར་སྣང་སྟོང་པ་ནང་བཞིན་དེ་འདྲ་བཤད་ཀྱི་མི་འདུག་ད་རུང་དྲི་བ་རེ་འདུག་ཡིན། གལ་ཏེ་སྲིད་པ་ང་ཚོ་ཚོར་བ་དྲན་པ་ཉེར་བཞག་སྒོམ་དུས་སྒང་ལ་དེ་ནི་ལྟ་འོང་དུས་སྒང་ལ་དེ་ནི་རང་རང་སོ་སོ་གི་སེམས་དེ་ནི་ཡོད་མ་རེད། དེ་ནི་ཚོར་བ་ཡང་སྟོང་པ་རེད། དེ་འདྲའི་བསམ་བློ་འཁོར་བཞག་པ་ཡིན་ན་དེ་རྣམ་རྟོག་རེད་པས་ཟེར། དེ་དྲི་བ་ཡག་པོ་འདུག་དེ་ཡང་རྣམ་རྟོག་རེད། དེ་ཡིན་དུས་ག་ན་རྣམ་རྟོག་དེ་རང་ལ་ཡང་བསྐྱར་ཕར་བཏགས་བཞག་པ་རེད། དེ་ནས་ད་ཚུར་ང་ཚོ་ཕལ་ཆེར་ཚར་འགྲོ་ཡོད། ད་ང་ཟེར་མཁན་དེ་སུ་རེད། ང་ཟེར་མཁན་དེ་ཕྱོགས་གཅིག་ནས་ད་ལུས་པོ་དེ་དུས་རྒྱུན་ང་ཚོས་ཅིག་བྲང་ཁོག་ལ་མཛུབ་གུ་བཙུགས་ཀྱི་རེད་ང་ཟེར་ནས། དེ་ནས་དེ་ལས་ཏོག་ཙམ་མར་གཏིང་ཟབ་རུ་ཕྱིན་པ་ཡིན་ན་ང་ཚོ་གི་ཚོར་བ། ད་ལུས་པོ་དང་སེམས་ཀྱི་ཚོར་བ་གཉིས་ཀ། དེ་ནས་དེ་ལས་ཀྱང་གཏིང་ཟབ་རུ་འགྲོ་ན་ད་ང་ཚོའི་སེམས་ད་ལྟ་བསམ་བསྡད་མཁན་མྱོང་བསྡད་མཁན་གོ་བསྡད་མཁན་ད་དེ་དངོས་གནས་ང་ཡིན་བསམ་གྱི་རེད། ད་དེ་གི་ལུས་ཚོར་བ་སེམས་བྱས། དེ་ནས་དུས་རྒྱུན་ང་རང་གིས་ང་རང་ལ་བསམ་བློ་བཏང་ཡོང་དུས་ད་ཆོས་འདྲ་མི་འདྲ་བསམ་བློ་བཏང་གི་རེད། དཔེར་ན་ང་འདྲ་ཅིག་ལ་ཆ་བཞག་ན་ང་ཕོ་ཡིན་བསམ་གྱི་རེད། ཁོ་ཆོས་རེད། ཁོ་སེམས་པས་བཟོས་བཞག་རེད། ད་དེ་ལ་གང་ཡང་ཁོ་རང་རྟག་པ་བརྟན་པ་དེ་ནས་རང་བཞིན་གྱིས་གྲུབ་བྱ་བ་གི་ཕོ་ཟེར་མཁན་ཅིག་མཐོང་ཡ་ཡོད་མ་རེད། དེ་ནས་དེ་ལས་ཀྱང་རྒྱ་ཆེ་རུ་ད་ནི་ང་རང་གི་ད་ཐུན་མོང་མ་ཡིན་པའི་གི་ད་ཁྱད་ཆོས་དེ་ཚོ་ལ་བསམ་བློ་བཏང་ཡོང་དུས། དེ་ནས་ད་ང་ཟེར་དུས་རྒྱུན་ང་རང་གི་ད་ང་རང་གི་ང་ཟེར་བསམ་བློ་བཏང་ཡོང་དུས། ད་ཆོས་གཅིག་དེ་བླ་མ་དེ་ཡིན་ས་རེད། ད་ང་བླ་མ་ཡིན་བསམ་པ་རེད། དེ་བླ་མ་གི་གང་ཟེར་མཚན་ཉིད་ཚང་མ་ཚང་སྐད་ཆ་གང་ཡང་མེད་རེད་ད། ད་མི་ཚོ་ཐམས་ཅད་ཀྱིས་ཁོ་བླ་མ་རེད་ཟེར་ནས་ད་དེ་འདྲ་དེ་འདྲ་དེ་འདྲ་བྱས་བྱུང་དེ་ནས། དེ་ནས་ངའི་མིང་མཁྱེན་བརྩེ་ནོར་བུ་རེད་ཟེར་ད་དེ་ཡང་ཆོས་རེད། དེ་ནས་ད་དེ་འདྲའི་དེ་འདྲའི་ད་ཁྱད་ཆོས་འདྲ་མི་འདྲ་ཡོད་རེད་ད། དེ་ནས་དཔེར་ན་རྒྱ་གར་གྱི་དེ་ནས་རིག་གཞུང་རྙིང་པ་གི་གཞས་དང་གླུ་ཟེར་མཁན་དེ་ཚོ་ལ་དཔེ་དགའ་པོ་ཡོད་མཁན་ཡིན་བསམ་ནས་ང་རང་གི་ད་དེ་ང་རང་གི་བསམ་བློ་བཏང་དུས། དེ་ནས་རྒྱ་གར་གྱི་སྤྱི་བཏང་གླུ་གཞས་ཡོངས་རྫོགས་ལ་དཔེ་དགའ་པོ་འདུག་དགའ་མཁན་གྱི་མི་གཅིག་ལ་བརྩི་ཡོད་རེད་ང་རང་ང་རང་། འོ་ཡི། དེ་ནས་རྒྱ་ནག་གི་དེང་སང་ནས་ཐོན་པའི་གི་གླུ་གཞས་དེ་ཚོ་རྟེན་འབྲེལ་གྱི་ཐབས་སྐྱོ་པོ་འདུག་དྲན་མཁན་གྲས་རེད། ད་ཁོ་རང་ཚིག་དེ་རྒྱ་སྐད་རེད་འདོད་རེད་མ་གཏོགས་ཐམས་ཅད་ནུབ་ཕྱོགས་པ་རྩ་ནས་ཚུར་དཔེ་བཤུས་བཞག་པ་ནང་བཞིན་འདུག་དྲན་གི་རེད། ད་དེ་ང་རེད་ད་ང་རང་། དེ་ངས་དེ་བདེན་པ་རེད་ལབ་གི་ཡོད་མ་རེད། ད་དེ་ང་རང་གི་ད་དེ་ཁྱད་ཆོས། དེ་ནས་འཛམ་བུ་གླིང་མི་མང་ཆེ་བ་གིས་རྒྱ་གར་ཟེར་མཁན་དེ་ད་རྗེས་ལུས་ཐེབས། དེ་ནས་ཕར་ཛོར་པོ། དེ་ནས་ཕར་དཀའ་ལས་ཁག་པོ། ད་དེ་འདྲའི་གི་རྙོག་དྲ་ཚ་པོ་གི་ལུང་པ་ཅིག་ལ་བརྩི་གི་ཡོད་རེད། ད་ང་ནི་ཡང་རྒྱ་གར་གི་ཅིག་གླང་གོག་ག་རི་ཟེར་མཁན་འདྲ་དང་། དེ་ནས་རྒྱ་གར་གི་རེ་ལི་ཊི་སིང་དེ་ཕར་ཐབས་སྐྱོ་པོ་དེ་ཚོ་བཏོན་པས་སེམས་པ་ཅིག་སྐྱིད་པོ་རེ་ཆགས་ཡོང་། དེ་ནས་མི་མང་ཆེ་བ་རྒྱ་གར་མི་དེ་སྐད་ཆ་བཤད་རྒྱུ་རྫོགས་ཡ་མེད་མཁན་དེ་ཚོ་བཤད་གི་ཟིན་པས་ཁོ་ཚོ་དཔེ་སྐྱག་ཟིང་རེད། རྒྱ་གར་མི་མཉམ་དུ་དེ་རྒྱ་གར་Indian talks a lot ཟེར་རེད། ང་ནི་ད་རྒྱ་གར་གི་མི་འདྲ་གཉིས་གསུམ་ཚོ་ཁ་ལག་ཟ་ས་ལ་ཡོད་ན་ད་དེ་ལས་སྐྱིད་པོ་མི་འདུག་ད་དེ་ཚོ་མཉམ་དུ་སྐད་ཆ་བཤད་འུར་རྒྱབ་རྩོད་པ་རྒྱབ་དེ་འདྲ་བྱས་བྱས་ནས་དཔེ་སྐྱིད་སྣང་ཤར་མཁན་དེ་འདྲ་ཡིན། ད་ཁྱད་ཆོས་ད་དེ་ཆོས་དེ་ཚོ་ལ་རྟག་པ་བརྟན་པ་གང་ཡང་མེད་རེད། ང་ལོ་25 30་སྔོན་དེ་ཚོ་ལ་དབྱིན་ཇི་གི་ལུང་པ་གི་ཁྱད་ཆོས་དང་དབྱིན་ཇི་གི་དེ་ནས་ག་རེ་ཟེར་དགོས་རིག་གཞུང་ལ་དཔེ་མ་སྲིད་ཀྱི་དེ་ནས་ཡིད་འཕྲོག་བསྡད་མཁན་དེ་འདྲ་ཡིན། དེང་སང་ནི་ད་འཛམ་བུ་གླིང་ནང་ལ་དབྱིན་ཇི་ལས་ལྷག་ཙིག་གི་ཆོམ་རྐུན་ཅིག་ཡོད་མ་རེད་ཟེར་བསམ་མཁན་དེ་འདྲ་ཡིན། Richard, did you hear what I said? ངས་དབྱིན་ཇི་གི་གྲོགས་པོ་ཚོ་ཉན་འདུག་གོ་དེ་ཚོར་རྐང་བཙུགས་ནས་ལབ་ཡོད། དེ་ནས་འོ་ད་དེ་འགྱུར་བ་ཞིག་དེ་རྟག་པ་བརྟན་པ་ཡོད་མ་རེད། སང་ལོ་ཙམ་ཅིག་ལ་ད་ལྟ་ཁྱེད་རང་ཚོ་གི་རྒྱ་མི་གི་རིག་གཞུང་གསར་པ་གི་གླུ་གཞས་དེ་ཚོ་དཔེ་ཉན་མཁན་ཅིག་ཆགས་སྲིད་ཀྱི་རེད། དེ་ཡིན་དུས་ད་དེ་འདྲའི་ད་གང་ཟག་ད་ང་ཟེར་མཛུབ་གུ་བཙུགས་ས་དེ་དེ་འདྲའི། ད་དེ་ལ་དེ་ནས་ལྟ། ཡང་ནས་ཡང་དུ་དེ་ལ་ལྟ། ངོ་ཤེས་པ་བྱས། དེ་འདྲས་བྱས་བསྡད་པ་ཡིན་ད། ད་དེ་ཚོ་གི་རང་བཞིན་འདི་རིམ་པས་རིམ་པས་ཧ་གོ། ཨ་ནི་དེ་ཚོ་གི་རང་བཞིན་འདི་ཧ་གོ་ཐུབ་པ་ཡིན་ན་འཇིགས་པ་མེད་པ་སྤོབས་པ་ཆེན་པོ་ཡོད་མཁན་དེ་འདྲས་ཏན་ཏན་ཆགས་ཀྱི་རེད་ཟེར་དྲན་གྱི་ཡོད། ད་དེའི་སྟེང་དེ་ལ་དེ་ནས་ད་ཧི་མ་ལ་ཡ་གི་ནང་ལ་ཡོད་མཁན་མང་ཆེ་བ་དེ་ད་ཐེག་པ་ཆེན་པོ་གི་ཆོས་ཉམས་ལེན་བྱེད་མཁན་ཤ་སྟག་ཡིན་དུས། དེ་ནས་སྒོམ་དང་སྒོམ་རྐྱང་པ་མ་རེད། ལས་ཀ་གང་དང་ག་རེ་བྱས་ན་ཡང་ལས་ཀ་བཟང་པོ་ག་རེ་བྱས་ན་ཡང་ད་ང་རང་གིས་བྱས་བཞག་པའི་གི་དགེ་བ་འདི་གིས་དེ་ནས་སེམས་ཅན་ཐམས་ཅད་ལ་ཕན་པ། སེམས་ཅན་ཐམས་ཅད་མ་རིག་པའི་གཉིད་ལས་སངས་ཐུབ་ཡ་ཅིག་རེད་ཐུབ་པའི་གི་ཐབས་ཤེས་ཐོན་པར་ཤོག་ཟེར་ནས་བསམ་བློ་དེ་འདྲའི་སེམས་བསྐྱེད་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་འདི་འདྲ་རེད། དཔེར་ན་ཁྱེད་རང་ཚོ་གི་བི་པ་ས་ན་དེ་སེམས་བསྐྱེད་མེད་པ་བྱས་ནས་བི་པ་ས་ན་བྱས་ན་འགྲིག་གི་འདུག་དེ་གི་དེ་ཡག་པོ་རེད། ཡིན་ན་ཡང་སེམས་བསྐྱེད་ཅིག་བྱས་བྱས་ནས་དེ་ནས་བི་པ་ས་ན་བྱས་ན། ལས་ཀ་དེ་སྟོང་ཕྲག་ཁྲི་ཕྲག་མང་པོ་གི་དེ་ནས་ཤུགས་ཆེར་འགྲོ་གི་རེད། གང་རེད་ཟེར་ན་སེམས་བསྐྱེད་ཟེར་མཁན་དེ་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་དགོས་རེད། འོ་ད་དེ་ཆེད་དུ་ཞུ་ཡ་ཡོད། འོ་དེ་རྗེས་དེ་ནས་ཡང་བསྐྱར་ད་ལན་འདི་དཔེ་མ་སྲིད་བློ་གྲོས་གསར་པ་ཚོ་ལ་མི་གསར་པ་ཚོ་ལ་ཡ་དེ་ནས་ངོ་སྤྲོད་ཀྱི་ཚུལ་ཡིན། དེ་འདུག་ག་ན། ད་རུང་འདིའི་སྐོར་དེ་ལ་ཤེས་འདོད་ཡོད་མཁན་ཚོ་དེ་ནས་བླ་མ་དང་སློབ་དཔོན་དེ་ནས་དེ་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་གང་ཟག་བི་པ་ས་ན་རང་ལ་ཡ་ཉམས་མྱོང་ཡོད་མཁན་གྱི་དེ་ཚོ་ལ་ཡ་དེ་ནས་འབྲེལ་བ་གནང་རོགས་གནང་། དེ་ནས་འཇར་པན་ཡོད་མཁན་ཚོ་དཔེར་ན་ཤི་ཀན་ཏ་ཛ་ཟེར་ནས་ཁོ་རང་ཚོ་གཅིག་འདུག་རྡོ་གན་ཟེར་ནས་འཇར་པན་གྱི་ཛེན་གྱི་བླ་མ། ཛེན་གྱི་བླ་མ་རྡོ་གན་ཟེར། ད་དེ་གི་དེ་ནས་དཔེ་མ་སྲིད་ཀྱི་ཁོང་གི་མན་ངག་དེ་ཚོ་དང་གདམས་ངག་དེ་ཚོ་རྩ་ཆེན་པོ་ཞེ་དྲག་ཡིན་ས་རེད། དེ་ཚོ་ལ་ཁྱེད་རང་ཚོས་ཉམས་ཞིབ་གནང་རོགས་གནང་། དེ་ནས་རྒྱ་རིགས་འདྲ་པོ་ཡིན་ན་ཧ་ཅང་ད་རུང་ཡིག་ཆ་མང་པོ་ཞེ་དྲག་ཡིན་ས་རེད། དཔེར་ན་ད་ལྟ་གནས་བརྟན་འབྲུག་པ་ཟེར་བ་རེད་པ། ད་ཁོང་གི་གསུང་སྟེགས་བུ་གི་མདོ་འདྲ་པོ་ཡིན་ན་ཧ་ལས་པ་ཞེ་དྲག་རེད། དེ་ནས་འབར་མ་དང་། འབར་མ་ནས་ཐོན་པ་གི་ད་ལྟ་གོ་ཨིན་ཀ་དང་དེ་ཚོ་གི་དེ་ནས་གང་ཟག་བི་པ་ས་ན་གི་ཐབས་ལམ་དཔེ་མ་སྲིད་ཡག་པོ་དེ་འདྲ་འདུག་དེ་ཚོ་ལ་དེ་གནང་རོགས་གནང་། དེ་ནས་ཁ་སང་ཞུས་པ་ནང་བཞིན་བོད་བརྒྱུད་ནང་བསྟན་ནང་དེ་ལ་ད་ལྟ་དེང་སང་བཤད་བསྡད་ཡག་གི་བི་པ་ས་ན་དེ་མེད་པ་མ་རེད་ཟེར། ཡོད་རེད་ཟེར། ཞེ་དྲག་རྒྱ་ཆེན་པོ་ཡོད་རེད་ཟེར། ནས་དེ་ཚོར་དོ་སྣང་གནང་རོགས་གནང་། དེ་ནས་དེ་གི་ད་ལན་བི་པ་ས་ན་དེ་མཇུག་བསྡུས་པའི་སྐད་ཆ་ཡིན། ཡིན་ནའི་ད་ལྟ་འབྲུག་ནས་དམིགས་བསལ་གྱི་དེ་ནས་གང་ཟག་བསྐུལ་མ་ཅིག་སླེབས་སོང་། དེ་ནས་འབྲུག་ལ་ཉེ་ཆར་ད་ལྟ་ཀོ་བིད་ཀྱི་ན་ཚ་དེ་ཡང་བསྐྱར་ཚུར་གསར་པ་དེ་ནས་གནས་ཚུལ་དེ་འདྲ་ཡོང་བྱས་ནས་དེ་གི་སེམས་འཚབ་ཞེ་པོ་ཅིག་རེད་ཡོད་ས་རེད། འབྲུག་པའི་ནང་དེ་ཚོར་ག་རེ་བྱེད་དགོས་རེད་ཟེར་ནས་ད་ལྟ་དེ་ལ་ཡང་ཅིག་གསོལ་འདེབས་སྨོན་ལམ་བྱེད་རོགས་ཞེས་ཟེར་གྱི་འདུག་དེ་ཟེར་གྱི་འདུག་དེ་ལ་ཡང་ག་རེ་དགོས་རེད་ཟེར་དེ་འདྲའི་སྐད་ཆ་ཞིག་དྲིས་ཀྱི་འདུག་དེ་ནས་ང་ནི་ཚན་རིག་པ་དང་དེ་འདྲ་གང་ཡང་མ་རེད། དེ་ཡིན་དུས་ག་ནས་ང་གང་ཡང་དམིགས་བསལ་གྱི་འདིར་བྱེད་དགོས་རེད་ཟེར་བཤད་ཡ་མི་འདུག་དེ་ནས་ཡིན་ན་ཡང་འཛམ་བུ་གླིང་གི་ད་ང་རང་ངོ་ཤེས་པ་དེ་འདྲ་ག་ས་ག་ས་ལ་ཡོད་རེད། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་མང་པོ་ཅིག་ལ། དེ་ཚོ་གི་དེ་ནས་གང་ཟག་མི་ཚེ་སྐྱེལ་སྟངས་ལ་བསམ་བློ་བཏང་དུས། དེ་ནས་འདི་ལ་སྤྱི་དང་སྒེར་གཉིས་ཀ་ནས་དེ་ནས་ལག་པ་འཁྲུ་ཡ་དང་ཁ་དགབ་ཡ་དང་། དེ་ནས་གང་ཟག་ད་ཅང་ཙི་ཅན་བསྡད་ཡ། དེ་ཚོའི་གྲས་དེ་མུ་མཐུད་ནས་ཁོ་རང་བཟོ་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་བྱེད་ས་གི་ལུང་པ་དེ་བྱེད་མཁན་རང་བཞིན་གྱི་བྱེད་མཁན་གྱི་སྤྱི་ཚོགས་དེ་ཚོ་ད་ལྟ་ནད་ཡམས་ཉུང་བ་འདུག་དེ་ནས་དེ་བྱེད་མ་ཐུབ་མཁན་ཚོ་དེ་ཏོག་ཙམ་དཀའ་ངལ་ཡོད་ས་རེད། དེ་ཡིན་དུས་ག་ན་ དེ་ནས་གང་ཟག་དེ་ལ་ཡང་དོ་སྣང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འབྲུག་འདྲ་ཅིག་ཡིན་ན་འབྲུག་རྒྱལ་པོ་དང་དེ་ནས་གཞུང་གི་ཞེ་དྲག་གི་དེ་ནས་གང་ཟག་དཀའ་ལས་ཆེན་པོ་བརྒྱབ་བྱས་ནས་མི་སེར་ལ་ཡང་གང་ཟག་མཐུན་འགྱུར་རོགས་རམ་ཞེ་པོ་བྱེད་ཀྱི་འདུག་དེ་ནས་ད་ང་ཚོ་སྒེར་གྱི་དེ་ནས་གང་ཟག་སེམས་པ་ལྷོད་ལྷོད་མ་ཡིན་པ་བྱས་ནས། གང་ཟག་རིག་པ་བསྒྲིམས་ནས་ད་རུང་ཏོག་ཙམ་ཅིག་མུ་མཐུད་ནས་ཡུན་རིང་ཙམ་འདི་ཏོག་ཙམ་ཅིག་སྒྲིག་ཁྲིམས་སྲུང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ད་དེ་འཇིག་རྟེན་གྱི་ཕྱོགས་ནས་ད་དེ་མ་གཏོགས་ང་གང་ཡང་ལབ་ཤེས་ས་མ་རེད། ད་ཡིན་ན་ཡང་ཆོས་ཕྱོགས་སྟེང་ནས་དེ་ནི་ངས་འདི་ལ་ཡ་སྐྱབས་འཇུག་དང་སྨོན་ལམ་ཅིག་འདོན་གྱི་ཡིན། དེ་ནས་སྨོན་ལམ་དེ་རྩོམ་མཁན་དེ་ཐང་སྟོང་རྒྱལ་པོ་ཟེར་མཁན་དེ་གིས་རྩོམ་པ་རེད། དེ་ནས་ཐང་སྟོང་རྒྱལ་པོ་དེ་དམིགས་བསལ་གྱི་དཔེ་འབྲུག་ལ་ཡ་གང་ཟག་འབྲེལ་བ་ཆེན་པོ་ཞེ་དྲག་རེད། དེ་ནས་ཐང་སྟོང་རྒྱལ་པོ་དེ་གང་ཟག་དཔེ་ད་གིན་ཞུས་པ་ནང་བཞིན་thinking out of box ངོ་མ་ཁོ་དངོས་གནས་མི་བསམ་བློ་མ་འདྲ་བ་བཏང་མཁན་ཅིག་རེད། ཐང་སྟོང་རྒྱལ་པོ་དེ་མི་དང་ཐུག་ནས་མི་ཚོ་གིས་ཐང་སྟོང་རྒྱལ་པོ་ཁྱེད་ག་པར་འགྲོ་གི་ཡོད་ལབ་རོ། ཁོང་ཞུ་དུས་གང་ཁོང་གིས་མཐོང་གི་མི་འདུག་ང་མདུན་ལ་འགྲོ་གི་ཡོད་ཟེར་ལབ་གི་རེད། དེ་ནས་ག་ནས་ཡོང་བ་ཟེར། ང་རྒྱབ་ནས་ཡོང་བ་ཟེར། དེ་ནས་ཐང་སྟོང་རྒྱལ་པོ་ཁོང་དཔེ་མ་སྲིད་ཀྱི་བོད་ཀྱི་བླ་མ་གཅིག་ནང་ལ་ད་social activist ཕལ་ཆེར་དང་པོ་གི་གྲས་ཡིན་འགྲོ། དེ་ནས་དེ་ཡིན་དུས་ག་ན། དེ་ནས་ཁོང་ཟམ་པ་མང་པོ་བརྒྱབ་པ་རེད། དེ་ནས་ཟམ་པ་བརྒྱབ་ཡག་གི་པེ་ཤག་མེད་ཡོང་དུས་དེ་ནས་ཁོང་གིས་ཨོ་པ་ར་དེ་འདྲ་བྲིས་ནས་དེ་ནས་མི་ཚོ་རྩ་ནས་པེ་ཤག་ལེན་དེ་ནས་ཟམ་པ་བརྒྱབ་པ་རེད། དེ་དུས་ག་ན་ཁོང་ཨོ་པ་ར་བྲིས་མཁན་དང་པོ་གི་གྲས་ཡིན་འགྲོ། བྱེད་དུས་ད་ཁོང་གིས་བརྒྱབ་བཞག་པའི་སྨོན་ལམ་འདི་ད་རུང་ངས་ཚར་གཅིག་འདོན་པ་ཡིན་ན་ཏན་ཏན་ཕན་ཐོགས་ཀྱི་རེད། འབྲུག་རྐྱང་པ་མ་ཡིན་པ་ག་ས་ག་ས་ལ་དེ་ནས་ང་ཚོས་ད་ལྟ་བི་པ་ས་ན་བྱས་པའི་གི་དགེ་བའི་རྩ་བ་དང་ཐང་སྟོང་རྒྱལ་པོའི་གི་སྨོན་ལམ་གྱིས་དེ་ནས་ནད་འདི་ལས་མྱུར་དུ་གྲོལ་ཡག་གི་དེ་ནས་གང་ཟག་ཁྱེད་རང་ཚོས་སེམས་བསྐྱེད་གནང་རོགས་གནང་། ལས་དང་གློ་བུར་རྐྱེན་ལས་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག་ཇི་ལྟར་གཤེད་མས་ཁྲིད་པའི་བསད་བྱ་བཞིན། སྐད་ཅིག་གཅིག་ལ་ལུས་སེམས་བྲལ་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག་འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་དང་། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག་གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་། 404་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག་ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་སྟོབས་ལྡན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག་ལགས་སོ། ད། Bye bye.